ཨོ་ལགས་སོ། ཨ་ནི་ཚང་མ་ལ་ད་དགོང་དྲོ་འདི་ད་ག་ལ་དགོང་དྲོ་ལབ་མ་རེད། ད་ཆོས་མངོན་པའི་མཛོད་ལས། ཨ་ནི་སློབ་དཔོན་དབྱིག་གཉེན་གྱིས། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། འཁོར་བའི་འདམ་ལས་འགྲོ་བ་འདྲེན་མཛད་པ། དོན་གཞན་སྟོན་པ་དེ་ལ་ཕྱག་འཚལ་ནས། ད་ང་རང་ཚོ་མི་ལུས་རིན་པོ་ཆེ་ཐོག་ཐོག་མ་མེད་པ་ནས་ཅིག་ལས་དང་ཉོན་མོངས་དབང་གིས། ད་ག་དུས་ཡིན་ནའི་ཅིག་འཁོར་བ་ལ་འཁོར་བསྡད་ཡ། འཁོར་བའི་འདམ། དཔེ་སྦྱར་བ་རེད་བ། མཁས་མཆོག་དབྱིག་གཉེན་གྱིས། དཔེར་ན་ང་ཚོ་གི་ཅིག་སྔས་མ་བོད་ལ་འདི་འདྲ་ཡིན་ན་ཨ་ནི་དཔེ། རྩྭ་འདམ་ཟེར་མཁན་དེ་དཔེ་ཆུ་དང་འདམ་བག་འདི་འདྲའི་ཆ་ལ། ཨ་ནི་འདི་འདྲའི་ཆ་ལ་ད་བ་ཕྱུགས་འདི་འདྲ་མར་འདིམ་སོང་ན། ད་ཁོ་རང་རང་དབང་གིས་ཐོན་ཡ་ཁག་པོ་རེད་བ། ད་ཁོ་གཟུགས་པོ་སྟོབས་ཡོད་ནི་གི་མི་འདམ་དཀྱིལ་ལ་དེ་ཁོ་ཅིག་འདམ་བག་དཀྱིལ་ལ་མར་འདུག་ན་ཅིག་ཤུགས་ཀྱི་ནུས་པ་གིས་མར་ཐོན་ཡ་ཁག་པོ་ཡོད་པ་ཡིན་ཙང་འོ་འདི་དཔེ་སྦྱར་ནས། ད་ང་རང་ཚོ་ཡང་ལས་དང་ཉོན་མོངས་དབང་གིས་དཔེ་ག་དུས་ཡིན་ནའི་ཅིག་སྐྱེ་བ་སྐྱེ་རྒ་ན་འཆིའི་སྡུག་བསྔལ་དང་། ད་ག་དུས་ཡིན་ནའི་ཅིག་འཁོར་བ་ལ་མར་འཁོར་བསྡད་ནས་ལས་ཉོན་དབང་གིས། ད་དེ་འདྲས་ཅིག་མེད་པ་བཟོ་བ་ལ། ཨ་ནི་སོ་སོ་ལ་ནི་ད་ཅིག་དེ་ཙམ་གྱི་ནུས་པ་མེད་པ་བྱས། ད་དེ་འདྲས་ཀྱི་ནུས་པ་ཅིག་ཐོན་པ་དེ་ལ་ཨ་ནི་ཅིག་བླ་མ་དགེ་བའི་བཤེས་གཉེན། སངས་རྒྱས་ཀྱི་གསུང་། དེ་འདྲས་ལ་མར་བརྟེན་ནས་ཨ་ནི་ཆོས་ཉན་བཤད་བྱས། ཐོས་བསམ་སྒོམ་གསུམ་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་རྒྱ་གར་གྱི་པཎ་གྲུབ། བོད་མཁས་པའི་པཎ་གྲུབ། ཨ་ནི་རྒྱ་ནག་དང་ད་ཅིག་ང་རང་ཚོ་པཎ་གྲུབ་མང་པོ་ཅིག་གིས། ཨ་ནི་སེམས་ཅན་ཐམས་ཅད་མི་གཅིག་སོ་སོའི་རྒྱུད་ཀྱི་ལས་དང་ཉོན་མོངས་སྡུག་བསྔལ་དེ་འདྲས་ལས་གྲོལ་བའི་ཆེད་དུ་འཁོར་བའི་བདག་འཛིན་མ་རིག་པ་དག་ལ་དེ་འདྲས་སྤང་ཡའི་ཆེད་དུ་ཨ་ནི་ཅིག་འགྲོ་བ་རྣམས་ཡ། འཁོར་བའི་སྡུག་བསྔལ་ལས་ཡ་ཅིག་ཕར་བྲལ་ནས་ཡ། སངས་རྒྱས་གོ་འཕང་ལ་དྲང་བའི་ཆེད་དུ་ཨ་ནི་དོན་གཞན་སྟོན་པ་དེ་ལ་ཕྱག་འཚལ། ཨ་ནི་དཔེ་ཅིག་བདེན་པ་བཞི་ལ་སོགས་པ། ཨ་ནི་བདེན་བཞི་མི་རྟག་16། སྟོང་པ་ཉིད་ལ་སོགས་པའི་ཕྱིན་ཅི་མ་ལོག་པའི་ལམ་དེ་ལ་བརྟེན་ནས་ཨ་ནི་འཁོར་བ་ལས་གྲོལ་ཡག་གི་ཐབས་བཏོན་ནས། ད་སྐབས་འདིར་ང་རང་ཚོ་མི་ལུས་རིན་པོ་ཆེ་འདི་འདྲས་ཐོབ། བྱང་ཆུབ་ལམ་གྱི་རིམ་པ་ལ་ཉམས་ལེན་བྱས་ཡིན་པ་ཡིན་ཙང་། དགོངས་པ་རྒྱ་ཆེན་པོ་བཞེས་ཐོས་བསམ་སྒོམ་གསུམ་བྱས། ད་ད་ལྟ་ང་རང་ཚོ་དཔེ་མི་སྲིད་པའི་ད་སྐྱིད་པོ་རེད་བ། ད་འཛམ་བུ་གླིང་གི་གནས་སྟངས་ཅིག་མར་གཟིགས་དང་། དེང་སང་དམག་འཁྲུག་ད་ང་རང་འདྲ་འདྲ་བོ་ཅིག་ཕ་གིར་ཅིག་དམག་གི་དཀྱིལ་ལ་ཅིག་ཕར་ཚུད་ནས། སོ་སོ་གི་ཕ་མ་དང་སྤུན་ཀྱག་འདི་འདྲས་ཅིག་རྨས་སྐྱོན་འདྲ་བ་ག་ཚོད་ཅིག་ད་སྡུག་བསྔལ་ཡོང་ས་རེད། ད་ང་རང་ཚོ་དུས་ནི་རྣམ་པ་ཀུན་ཏུ་ད་དེ་འདྲའི་རིགས་ལ་ཐུགས་སྨོན་སྐྱབས་འཇུག་གནང་ཡ། དེ་འདྲའི་རིགས་དེ་མ་ཡོང་བ། དེ་འདྲ་དཔེ་གལ་ཆེན་པོ་རེད། འོ་དེ་གསུངས་ད་རེད་བ། དེ་བ་ཡིན་ཙང་དེ་འདྲའི་ཡོང་ཡིན་ཙང་ད་ང་རང་རྒྱུད་ཀྱི་ཉོན་མོངས་དུག་གསུམ། ངས་ག་དུས་ནས་ཞུ་གི་ཡོད། ང་རང་ཚོ་ཚེ་འདི་ལ་སྐྱིད་པོ་བྱུང་ཡ་དེ་དང་དངོས་གནས་དྲང་གནས་ཅིག་ནང་པ་སངས་རྒྱས་པའི་ཆོས་བྱེད་ཡ། ཆ་ལ་མི་ལུས་དང་དཔེ་མཚན་ཉིད་ཚང་བ། ཅིག་དབང་པོ་ལ་སྐྱོན་མེད་པ་དེ་ཚོ་གང་ག་སྐྱེ་བ་སྔ་མའི་ལས་དབང་གིས། སྐྱེ་བ་སྔ་མ་དེ་ལ་ག་དུས་ཡིན་ནའི་ང་ཚོ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ། སྐྱེ་བ་སྔ་མ་དེ་དཔེ་མི་སྲིད་བཀའ་དྲིན་རྗེས་དྲན་ཞུ་གལ་ཆེན་པོ་རེད། ག་དུས་ཡིན་ནའི་གི་སྔ་མ་ང་། སྔ་མ་མཁའ་འགྲོ་ད་ལྟའི་ལུས་ལ་ལྟོས། ད་ལྟའི་ལུས་དེ་ཅིག་དཔེ་མི་སྲིད་ཅིག་སྙིང་རྗེ་པོ། མི་གང་ག་ལྟ་ན་ཡིད་དུ་འོང་། ཨ་ནི་རྣམ་འགྱུར་བསྟན་སྟངས་སྐད་ཆ་བཤད་སྟངས་ཅིག་ལུས་ལ་ཨ་ནི་སྐྱོན་ཆ་མེད་པ་ཤེས་ཡོན་ཆེན་མོ་ཡོང་བ་དེ་ཚོ་གང་ག་སྐྱེ་བ་སྔ་མའི་ལས་དབང་གིས་བྱུང་བ་རེད། ད་ཕྱི་མ་མཁའ་འགྲོ་ད་ལྟའི་སེམས་ལ་ལྟོས། ད་འདི་ནི་ང་ཚོ་བསྡད་ཡག་གི་སྐལ་བ་ནི་ཡོད་མ་རེད། འཛམ་བུ་གླིང་གི་མི་དུང་ཕྱུར་70་འགྲོ་ཡག་རེད། སྙིང་རྗེ་མ་གཏོགས་ཅི། སུ་གང་གིས་སངས་རྒྱས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ཞུ་ཡ་གོ་སྐབས་མི་འདུག་ཨ། རྒྱུ་མཚན་ག་རེ། མི་རྟག་པ་ཡིན་པའི་ཕྱིར། སྐད་ཅིག་སྐད་ཅིག་ལ་སེ་ཀན་སེ་ཀན་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་བ། ད་ཆོས་ཟེར་མཁན་དངོས་གནས་དྲང་གནས་ཀྱི་ཅིག་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་དེ་དེ་ག་ནང་བཞིན་ང་རང་ཚོ་གི་ཅིག་ལུས་ཀྱི་ཕུང་པོ་བོ་ཌི་དེ་ཡང་དེ་ག་ནས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། སྔོན་མ་མི་འདིར་བྱུང་བ་ལས་སོ་སོའི་གདོང་པ་སོ་སོ་མཐོང་གི་ཡོད་མ་རེད། ཨ་ནི་ད་དེ་འདྲའི་ཅིག་ཆ་རྐྱེན་སྐྱོ་བོ་རེད། ཨ་ནི་ཁོ་རང་ད་ཅིག་ཆང་ས་ཅང་སྐྱིད་པོ་བྱེད་དགོས་ཟེར་སྣང་བ་འཕྲོ་གི་ཡོད་རེད། ད་དེ་དུས་སྒང་ལ་མཐུན་རྐྱེན་སྐྱོ་བོ་རེད་བ། ཨ་ནི་ཉི་མ་ཞིག་ཁོ་ཟ་ཁང་ཤེལ་སྒོ་མཐོང་དུས་ཁོ་རང་གདོང་པ་དེ་དཔེ་སྐྱོ་བོ་མཐོང་རེད། ད་ཞེད་སྣང་ཚ་བོ་འགྲོ། དེ་ཁོ་སེམས་སྐྱོ་བའི་དེ་འདྲའི་གནས་ཚུལ་ཡོད་རེད། ད་ཁོ་མི་རྟག་པ་སྒུག་བསྡད་ཀྱི་མ་རེད་བ། ང་ཚོ་བསམ་བློ་ལ་བསམ་པ་ནང་བཞིན་གྱི་ཕ་གིའི་མི་རྟག་པ་དང་དུས་ཚོད་སྒུག་བསྡད་ཀྱི་མ་རེད། མི་རྟག་པ་སྐད་ཅིག་གིས་འགྱུར་བ་འགྲོ་བསྡད་ཀྱི་རེད། དུས་ཚོད་ཏག་ཏག་ཏུ་འགྲོ་བསྡད་ཀྱི་རེད། ཁོའི་བསམ་བློ་ལ་ད་ལྟ་ང་ལོ་ཆུང་ཆུང་ཡིན་ཅི་ཅི་ཡིན་དྲན་བསྡད་ཀྱི་རེད་བ། འོ་འདི་ཚོ་གང་ག་ཅིག་ཆོས། ད་ང་རང་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་མི་རྟག་པ། སྐྱེ་བ་སྔ་ཕྱི། དེ་འདྲའི་སྐྱེ་བ་ཡིན་ཙང་ད་ལྟ་འདི་ཅིག་ཨ་ནི་ ལམ་རིམ་ཉམས་སུ་ལེན་ཡ་ཉམས་པར་བརྟེན་ནས་ཨ་ནི་ང་རང་ཚོ་རྒྱུད་ལ་ཅིག་ལམ་གྱི་རིམ་པ་མ་རྒྱུད་ལ་སྐྱེས་ནས་ཨ་ནི་དེ་ནས་སྐྱེ་བ་ཕྱི་མ་འདི་ལ་ཡག་ཏུ་དེ་ནས་སྐྱེ་བ་ཕྱི་མ་ཡག་ཏུ་ཡག་ཏུ་ཡག་མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་དེ་འདྲས་ཀྱི་དཔེ་གལ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་དང་མགོན་པོ་ཀླུ་སྒྲུབ། རྒྱ་གར་མཁས་པའི་དབང་པོ་གྲུབ་ཆེན་འདི་ཚོ་ཡིན་ན་སྔར་དང་པོ་ཁོ་རང་ནས་ཅིག་བྱང་ཆུབ་སེམས་དཔའ་རྒྱུད་ལ་ལྡན་པ་དང་སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་པ་དེ་འདྲའི་རྩ་བ་ཉིད་ནས་མ་རེད་སོ། ང་རང་ཚོ་ནང་བཞིན་ཐ་མལ་པའི་སྐྱེ་བ། སྲོག་ཆགས་གྲངས་ལས་འདས་པའི་སྐྱེ་བ་ནི་སྦྲུལ་ཐ་ན་དཔེ་ཅིག་མ་གི་ཅིག་གད་སྙིགས་ཀྱི་ལ་འབུ་དེ་འདྲའི་སྐྱེ་བ་བཞེས་མྱོང་ནི་ཤེས་གཅིག་བྱེད། སངས་རྒྱས་བཅོམ་ལྡན་འདས་ཡིན་ན་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500། དེ་འདྲའི་གི་མ་བཞེས་ནས་ཚོགས་བསགས་སྒྲིབ་སྦྱང་བྱེད། ཐོས་བསམ་སྒོམ་གསུམ་བྱེད། འདི་འདྲས་བྱས་ནས་ཡང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་པ་རེད་བ། ད་དེ་འདྲས་ཡོད་པ་ཡིན་ཙང་ད་ང་རང་ཚོ་ལམ་རིམ་ཆེན་མོའི་མགོ་ལ་གསུངས་འདུག་ཨ། འཆི་བར་ངེས་པ། ནམ་འཆི་འཆི་བ་ངེས་པ། ཤི་ནས་ཆོས་མ་གཏོགས་རྩ་བ་ཉིད་ནས་ཕན་ཡ་མེད་པ། ད་འདི་ཡང་གང་ལ་ཅིག་ནུབ་ཕྱོགས་རྒྱལ་ཁབ་དེ་འདྲ་ཡང་རྣམ་རྟོག་མང་པོ་འདི་འདྲ་ཟ་ཡ་ཡོད་མ་རེད་ཟེར། ང་རང་ནང་པ་སངས་རྒྱས་པའི་ཆོས་ཐོས་བསམ་ཐེག་པ་ཆེན་པོའི་ཆོས་བྱས་ཐོས་བསམ་བྱེད་མཁན་རེད་བ། འཆི་བ་ག་དུས་ཡིན་ནའི་དྲན་དགོས་ཟེར་བ། འཆི་བ་ཟེར་མཁན་མ་དྲན་ན་ཨ་ནི་ཚེ་འདི་ལ་ཆོས་དྲན་གྱི་མ་རེད་བ། ད་ནམ་འཆི་ངེས་པ་ད་ནམ་འཆི་ངེས་པ་ཡོད་མ་རེད། རྩ་བ་ཉིད་ནས་ག་དུས་ཤི་ང་རང་ཚོ་ད་ཅིག་གེ་རན་ཊི་སྤྲད་ཐུབ་ཀྱི་མ་རེད་བ། ད་ཤི་སོང་ནས་ཆོས་མ་གཏོགས་རྩ་བ་ཉིད་ནས་ཕན་ཡོད་མ་རེད། ད་ཁྱེར་འགྲོ་ཡ་དེ་ཨ་ནི་སེམས་ཀྱི་གཏིང་གི་བག་ཆགས། ཨ་ནི་སྡིག་པ་ཤུགས་ཆེན་སྡིག་པ་དེ་མར་ཁྱེར་འགྲོ་ཡ་རེད། ཨ་ནི་དགེ་བ་སྟོབས་ཆེན་ནས་དགེ་བ་དེ་མར་ཁྱེར། ད་དེ་འདྲའི་དབང་གིས་ཨ་ནི་དགེ་བ་དང་སྡིག་པ་ག་འདྲའི་སྟོབས་ཆེ་བ་དེ་འདྲའི་རྐྱེན་གྱིས་ཨ་ནི་དཔེ་ཅིག་སྲིད་ལས་སྲིད་པ་གསུམ་གྱི་གསོས་བཏབ་ནས་ཨ་ནི་ངན་འགྲོ་དང་བདེ་འགྲོ་དེ་འདྲའི་གི་སྐྱེ་བ་འཕངས་ཡོང་འདུག་ཨ། དངོས་གནས་རེད་འདུག་ཨ་ཟེར་བ། ད་ཚེ་འདི་ལ་དཔེ་མི་སྲིད་པའི་མི་དཔལ་འབྱོར་ཆེན་མོ། དེ་འདྲའི་ཤི་འགྲོ་དུས་སྒང་ལ་སོ་སོའི་དཔལ་འབྱོར་ཕར་བཞག་ནས་སོ་སོ་གི་ལུས་ཀྱི་ཕ་མེས་ཤ་ནས་བཅད་པའི་ཨ་ནི་གསོ་སྐྱོང་བྱས་པའི་ལུས་འབུ་འདྲེ་དེ་ཁྱེར་ཡ་མི་འདུག་ཨ། ད་སེམས་གཅིག་པུ་མ་ཐོན་ནས་ཀྱང་འགྲོ་ཡ་མ་གཏོགས་ཅི་ཨ་ནི་དེ་ནས་ཀྱི་ཅིག་ད་བར་སྲིད་ཅིག་གྲུབ་ཟིན་ད་ང་རང་ཚོ་ནམ་རྒྱུན་ཆོས་ཀྱི་ཐོག་ནས་གསུང་ཅིག་ཤེས་དགོས་རེད་བ། འོ་དེ་དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་ག་དུས་ཡིན་ནའི་ད་ཆོས་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ཆོས་ཉམས་ལེན་བྱེད་པ་ལ་ཨ་ནི་ལམ་གྱི་རྩ་བ་དགེ་བའི་བཤེས་གཉེན་ད་བསྟེན་དགོས་རེད་ཟེར་བ། ད་ད་ལྟ་ང་ཚོ་ལམ་རིམ། ལམ་རིམ་ཉམས་མགུར་མ་དེ་ཁ་སང་དགེ་བའི་བཤེས་གཉེན་བསྟེན་ཚུལ་མི་ཞུས་ཟིན་པ། ད་ད་ལྟ་སྲི་ཞུ་མའི་སྒང་ནས་ལམ་རིམ། ལམ་གྱི་རྩ་བ་དགེ་བའི་བཤེས་གཉེན་བསྟེན་ཚུལ། ས་དེ་འདྲས་ཀྱི་ཆོས་ག་འདྲས་ཅིག་ཚོ་ཡི་ཐུགས་རྒྱུད་ལ་རྟོགས་པ་འཁྲུངས་པ་ལ་དེ་གི་ཐབས་དེ་ལ་ལམ་གྱི་རྩ་བ་དགེ་བའི་བཤེས་གཉེན་བསྟེན་དགོས་རེད། ཨ་ལས་ནང་པ་སངས་རྒྱས་པའི་ཆོས་ནས་ཀྱི་གནས་ཚུལ་ཁྱད་ཡོད་མ་རེད། ཆོས་ཁས་མི་ལེན་ཅིག་ངོ་བོས་ཤེས་པ་ཡིན་ན་ཡང་གཅིག་སློབ་གྲྭ་ལ་སློབ་སྦྱོང་ཡག་པོ་བྱེད་སློབ་ཕྲུག་སློབ་སྦྱོང་ཡག་པོ་བྱེད་དགོས་ལ་དགེ་རྒན་བསྟེན་དགོས་འདུག་ཨ་ཟེར་བ། དགེ་རྒན་དངོས་གནས་དྲང་གནས་ཀུན་སློང་རྣམ་དག་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་སློབ་ཕྲུག་དེ་ལ་སློབ་སྦྱོང་ཡག་པོ་ཡོང་ཡ། དགེ་རྒན་དེ་གིས་ཅིག་ཨ་ནི་ཅིག་ཁོ་རང་གླ་ཆ་དང་གླ་ཕོགས་དེ་འདྲའི་འདྲ་བྱུང་ཚེ་ཅིག་ཨ་ནི་པ་ཅིག་སློབ་མ་དེ་ལ་དེ་ཙམ་གྱི་ཚེ་འདི་གི་མདུན་ལམ་ལ་དགོངས་པ་མ་བཞེས་བྱས་དུས་ཚོད་སྐྱེལ་སྲོལ་གྱི་བྱུང་བ་ན་ཨ་ནི་ཁོ་ཨ་ནི་དགེ་ཕྲུག་དེ་ཏག་ཏག་སློབ་སྦྱོང་ཞེ་དྲག་མ་ཡོང་བ་དེ་ད་དངོས་པོའི་གནས་ཚུལ་མཐོང་ཆོས་རེད་བ་ཟེར་བ། དེ་ག་ནང་བཞིན་གྱི་ནང་པ་སངས་རྒྱས་པའི་ལུགས་ལ་ཡང་ད་ཅིག་སོ་སོའི་རྒྱུད་ལ་ལམ་རིམ་ནས་བཤད་པའི་རྟོགས་པའི་རྒྱུན་ལྡན་རྟོགས་པ་ལ་སོགས་པའི་རྒྱུད་ལ་སྐྱེ་བ་ལ་ཉམས་ལེན་བྱེད་པ་ལ་ཨ་ནི་ལམ་གྱི་རྩ་བ་དགེ་བའི་བཤེས་གཉེན་བསྟེན་མཁན་དེ་དཔེ་གལ་ཆེན་པོ་རེད། ལམ་གྱི་རྩ་བ། དཔེར་ན་ལམ་རིམ་ཆེན་མོ་ནས་དཔེ་གསུངས་འདུག་ཨ། ཤིང་སྡོང་དེ་ལ་ཨ་ནི་ཤིང་གི་འབྲས་བུ་དང་ལོ་མ་དང་མེ་ཏོག་ལ་ཚ་པོ་ག་ཚོད་བྱུང་བ་དེ་ཨ་ནི་ཤིང་སྡོང་དེ་གི་རྩ་བ་ལ་རག་ལས་ཀྱི་འདུག་ཨ། དེ་ག་ནང་བཞིན་གྱི་ནང་པ་སངས་རྒྱས་པའི་གཞུང་ནས་གསུངས་པའི་ཨ་ནི་ལམ་གྱི་ད་ཅིག་མ་གི་འོ་ལགས་སོ། དལ་འབྱོར་རྙེད་དཀའ་བ། དལ་འབྱོར་རྙེད་དཀའ་བ་ནས་ས་སངས་མ་རྒྱས་བར་དུ་དེ་འདྲའི་གི་རྟོགས་པ་རྒྱུད་ལ་སྐྱེ་བ་ལ་ཉམས་མྱོང་རྒྱུད་ལ་སྐྱེ་བ་ལ་ཨ་ནི་ས་བཅུ་ལམ་ལྔ་རྒྱུད་ལ་སྐྱེ་བ་ལ་ཡང་ཨ་ནི་གཙོ་བོ་འགྲོ་བ་དང་ལམ་གྱི་རྩ་བ་དགེ་བའི་བཤེས་གཉེན་དེ་འདྲས་རག་ལས་ཀྱི་འདུག་ཨ། དགེ་བའི་བཤེས་གཉེན་དེ་ཅིག་ལམ་སྟོན་པ་པོ། སེམས་བསྒྱུར་བཅོས་བཏང་མཁན་དེ་འདྲས་ཆགས་བསྡད་ཡོད་རེད་བ། ད་ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་ནས་བཤད་པ་ནི་དགེ་བའི་བཤེས་གཉེན་ཟེར་མཁན་དེ་དཔེ་མི་སྲིད་པའི་ད་འགན་ལྗིད་པོ་ཆགས་ཡོད་རེད་བ། ཚེ་འདི་གི་ཚེ་ཕྱི་མ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཡར་ལམ་ལ་ཅིག་ལམ་སྟོན་བྱེད་མཁན་ཐབས་ལམ་སྟོན་མཁན་ཡར་ཁྲིད་ཐུབ་མཁན། གང་ཞིག་ཕར་ཕྱོགས་ཀྱི་སེམས་མ་རུངས་པ་སེམས་ཡག་པོ་བཟོ་ཡག་གི་དེ་འདྲས་ཅིག་འགན་ཅིག་ཡོད་རེད་ཟེར་བ། ད་སྤྱིར་བཏང་ནམ་རྒྱུན་ང་འཛམ་བུ་གླིང་སྤྱི་ཡོངས་ཀྱི་ཅིག་ཊི་ཆར་ཊི་ཆར་འདུག་ཡང་འདི་ཚོ་གི་ནི་ཅིག་གོ་ཡང་གོ་དོན་ག་རེ་ཡིན་ན་ཟེར་བ། ད་ལྟ་ང་རང་ཚོ་དགེ་བའི་བཤེས་གཉེན་ཟེར་མཁན་དེ་དགེ་བའི་ཆོས་ལ་ཡ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཅིག་ལམ་དུ་འགྲོ་ཡ་ལ་སྐུལ་མ་བཏང་ཡན་ཐབས་སྟོན་པའི་དེ་འདྲས་ཅིག་ལ་དགེ་བའི་བཤེས་གཉེན་ཅིག་གསུང་གི་ཡོད་རེད། འོ་འདི་ཞུ་འདུག་རོ། བྱས་ཙང་དེ་འདྲ་ཡོང་བ་ཙང་ལམ་རིམ་དེ་ལ་ཉམས་ལེན་བྱེད་པ་ཡིན་ན། ཚེ་འདི་ལ་སྐྱེ་བ། ཚེ་ཕྱི་མ་ལ་སྐྱེ་བ། དེ་ལ་བརྟེན་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ད་ནུས་པ་ཆེན་པོ་ཞིག་ཡོད་རེད། དེ་འདྲའི་ནུས་པ་དེ་སོ་སོའི་ངོས་ནས་ཀྱི་ད་འབད་བརྩོན་གནང་དགོས་པ་རེད་ཟེར་བ། ལམ་རིམ་ལ་ཉམས་བཞེས་བྱས་ནས་ཚེ་འདི་ལ་སྐྱེ་བ་ག་འདྲས་སེ་ཡོང་དགོས་ཟེར་ན། ཨ་ནི་ལམ་རིམ་ལ་ཉམས་ལེན་བྱས་པའི་དེའི་དོན་དག་བརྒྱ་ཆ་100་ཅིག་མ་མཁྱེན་ན་ཡང་ཕྲན་བུ་ཅིག་ད་བརྒྱ་ཆ་ཉུང་ཉུང་ཡིན་འཁྱོལ་བ་ན་ཚེ་འདི་ལ་ཉོན་མོངས་ཅིག་སྐྱེ་བ་ཡང་སོ་སོ་ཉུང་བཏང་ཐུབ་ཡ། དངོས་གནས་དྲང་གནས་ཅིག་དེ་རིང་ཞོགས་ཀས་ངས་ཉོན་མོངས་ཅིག་ཏོག་ཙམ་སྐྱེ་བ་ན་ཨའོ་ད་འདི་ལམ་རིམ་ནང་ལ་དེ་འདྲ་གསུངས་ཤག་དེ་འདྲའི་ཅིག་མ་དྲན་ཤེས་བསྟེན་པ་ཡིན་ན། ཉོན་མོངས་སྐྱེས་ཟེར་ནས་ཉོན་མོངས་འདི་ཅིག་མགྱོགས་པོ་མགྱོགས་པོ་ཡང་ཅིག་ཁོ་ཉམས་ཡག་དང་མེད་པ་ཆགས་ཡ། ཡང་མིའི་དཀྱིལ་ལ་སྤྱི་ཚོགས་ནང་ལ་ཕར་སྐད་ཆ་འདྲ་མི་འདྲ་བཤད་ཡས་བྱུང་ན་ཡང་ཅིག་སོ་སོ་གནོད་ཡ་ཅིག་སེམས་མ་སྐྱིད་པ་བྱུང་ན་ཨའོ་ད་ང་ལམ་རིམ་ཉམས་ལེན་བྱེད་མཁན་ཅིག་རེད་དེ་འདྲས་བྱས་ན་འགྲིག་གི་མ་རེད། ལམ་རིམ་ཟེར་མཁན་དེ་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ད་ཅིག་ཉམས་ལེན་ཡག་ཤོས་ཅིག་རེད་འདུག་དེ་འདྲའི་དགོངས་པ་བཞེས་པ་ཡིན་ན། ལམ་རིམ་ཚེ་འདི་ལ་ཕན་གྱི་འདུག་ཨ་ཟེར་བ། སོ་སོ་སེམས་མ་སྐྱིད་པ་བྱུང་ན་ལམ་རིམ་བསམ་བློ་བཏང་ན་ཟེར་བ། སེམས་ལ་ཅིག་དེ་འདྲའི་གི་ཅིག་ད་སེམས་འཁྲུགས་པའི་སྐབས་ལ་ཡང་ལམ་རིམ་ཅིག་དགོངས་པ་བཞེས་པ་ཡིན་ན། སོ་སོར་དེ་ཕན་གྱི་རེད་ཟེར་བ། ད་སྐྱེ་བ་ཕྱི་མ་ནི་ཡིན་པ་རེད། ཚེ་འདི་ལ་ལམ་རིམ་ཉམས་ལེན་ཡག་པོ་བྱས་དེ་འདྲའི་གི་ཚོགས་བསགས་སྒྲིབ་པ་སྦྱངས་ནས་ཚེ་ཕྱི་མ་ཡང་མི་ལུས་ཐོབ་ཐུབ་པ་རེད། མངོན་མཐོ་ལྷ་མིའི་གོ་འཕང་། མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་ཨ་ནི་དེ་ག་ཚེ་འདི་ལ་ཡང་ཅིག་ཐེག་པ་ཆེན་པོའི་ཆོས་བྱེད་ཡག་གི་གོ་བ་ཡོང་གི་རེད་བ། དེ་རེད། ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ན་ད་ལམ་རིམ་ལ་གསུངས་པའི་གཙོ་བོ་མ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་སྟོང་ཉིད་རྟོགས་པའི་ཤེས་རབ། ཨ་ནི་ཅིག་ལམ་གྱི་གཙོ་བོ་རྣམ་གསུམ། ཨ་ནི་དེ་ནས་ལམ་ལྔ་ས་བཅུ་དེ་འདྲའི་གི་ཉམས་ལེན་ཤེས་གཅིག་མ་སོང་ཡང་ད་ང་རང་ཚོ་ད་ལྟའི་ཆ་ནས་ཀྱི་ཅིག་དེ་འདྲའི་གི་ཉམས་ལེན་བྱེད་མ་ཐུབ་ན་ཡང་ཨ་ནི་ཅིག་ཨ་མཆོག་ལ་ཐོས་བྱུང་ཤེས་རབ་སྐྱེས། ཨ་ནི་བསམ། སྒོམ་ནས་དེ་འདྲའི་གི་ད་བག་ཆགས་བཟང་པོ་ཞེ་པོ་ཅིག་ང་ཚོ་རྒྱུད་ལ་བཞག་དགོས་རེད། འོ་དེ་འདྲའི་དེ་གང་ཟག་ཅིག་ལ་བག་ཆགས་དེ་ཡང་ཅིག་ནུས་པ་དང་མ་སོང་ཡང་སྨིན་ཡོང་དུས་ད་ཨ་ནི་ཅིག་ང་རང་ཚོ་རྒྱུད་ལ་མ་འོངས་པ་ལ་རྟོགས་པ་སྐྱེ་ཡ་དང་ཐག་ཉེ་རུ་འགྲོ་ཡ་དང་ལས་སླ་རུ་འགྲོ་ཡ་དེ་འདྲའི་གི་ཁྱད་པར་ཆེན་པོ་ཅིག་ཡོད་རེད། འོ་འདི་གསུངས་ན་རུང་། དེ་ལྟར་ཡིན་ཙང་ཡང་ལམ་རིམ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡིན་གཅིག་མིན་གཅིག་ལམ་རིམ་ལ་བལྟ་དགོས་དེ་འདྲའི་དགོངས་པ་བཞེས་དེ་འདྲའི་ཡང་རྩ་བ་ཉིད་མ་རེད་ཟེར་བ། ལམ་རིམ་ལ་ལམ་རིམ་ཡང་ད་ལྟ་དེ་རྗེ་རིན་པོ་ཆེས་མཛད་པའི་ལམ་རིམ་ལམ་རིམ་མང་པོ་ཞིག་འདུག་བ། ཡང་ཆོས་ལུགས་གང་གའི་ལམ་རིམ་ཡོད་རེད། ས་སྐྱ། དགེ་ལུགས། རྙིང་མ། བཀའ་བརྒྱུད། དེ་ཚོ་གང་ག་ལམ་རིམ་ག་འདྲ་ལ་ཉམས་བཞེས་བྱས་ན་ཡང་། ཚང་མ་གི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྟོན་ཡག་གི་ཐབས་ཤེས་བྱ་མ་གཏོགས་ཀྱི་འདི་དམྱལ་བ་དང་ངན་སོང་ལ་སྐྱེ་ཡ་དེ་འདྲས་ཀྱི་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ལམ་རིམ་ཟེར་ཡིན་གཅིག་མིན་གཅིག་ཅིག་ལམ་རིམ་ཡིན་གཅིག་མིན་གཅིག་ལམ་རིམ་སྟོན་པ་དེ་འདྲའི་དགོངས་པ་ཡང་བཞེས་སྲིད་ཀྱི་རེད་རོ། སྤྱིར་བཏང་ང་རང་ཚོ་ཆོས་ག་རེ་ལྟར་ན་བཀའ་རྒྱས་འབྲིང་བསྡུས་གསུམ། ཤེས་རབ་སྙིང་པོ་ལ་ཉམས་ལེན་བྱས་ཤེས་རབ་སྙིང་པོ་ཁོ་རང་ལ་ཉམས་ལེན་བྱས་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། ཨ་ནི་མདོ་སྡེ་རྒྱན། ཨ་ནི་ཅིག་བྱམས་ཆོས་སྡེ་ལྔ། དེ་འདྲ་ལ་བརྟེན་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་འདྲ་ཡོད་རེད། ད་དེ་ཚོ་དེ་ཏོག་ཙམ་བློ་དང་མ་སོང་ན་ཆོས་རྣམ་འབྱེད་ཀྱི་ཤེས་རབ་ཏོག་ཙམ་མཐོ་བོ་འདི་འདྲའི་གི་ཉམས་ལེན་བྱེད་ཡ། ད་ང་རང་ཚོ་སྐབས་འདིར་ལམ་རིམ་ཟེར་མཁན་དེ་དཔེ་བསྒྲིགས་ནས་གཞུང་རྗེ་རིན་པོ་ཆེ་གིས། དཔེ་ཁོ་ན་ཅིག་ཁ་ཐུག་ལྟ་ཆོག་ཆོག་དེ་ཉམས་ལེན་བཟོ་བ་ཡིན་ཙང་ཨ་ནི་ལམ་རིམ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། སྤྱིར་བཏང་དེ་ལམ་རིམ་དེ་ཕྱི་རྒྱལ་ཁག་ལ་ཞེ་པོ་ཅིག་ད་ཅིག་སློབ་སྦྱོང་གནང་གི་འདུག་ལབ་འདུག་ཨ། ད་ལྟ་དེ་ལམ་རིམ་དེ་ལམ་རིམ་ཆེན་མོ་འདུག་ཚོ་དེ་རྒྱ་ནག་ལ་ཡིན་ན་59གོང་ལ་ཡང་རྒྱ་སྐད་ལ་བསྒྱུར་ཡོད་དེ་འདྲའི་གནས་ཚུལ་གསུང་ཡ་འདུག་ཨ། 59གོང་ལ་ད་སྔ་ས་སྔ་ས་ནས་དཔེ་རྒྱ་སྐད་ཐོག་ལ་བསྒྱུར། ཨ་ནི་དབྱིན་ཇིའི་ཐོག་ལ་བསྒྱུར། ད་ལམ་རིམ་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་གོ་བདེ་པོ་ལམ་ཉམས་ལེན་པ་སྒྲིག་སྟངས། དེ་འདྲ་ལ་དཔེ་མི་སྲིད་གལ་ཆེན་པོ་འདི་འདྲའི་གི་ད་ཅིག་ཕྱི་ལོ་ནུབ་ཕྱོགས་རྒྱལ་ཁབ་རེད། ཨ་ནི་ང་རང་ཚོ་ཤར་ཕྱོགས་རྒྱལ་ཁབ་ད་ཆོས་ལ་དོན་གཉེར་ཡོད་མཁན་མང་པོ་ཞིག་གལ་ཆེན་པོ་ཞེ་པོ་བརྩིས་གནང་བ་ཡིན་ཙང་ཨ་ནི་ལམ་རིམ་ཟེར་འདི་འདྲའི་ཅིག་མ་གཏོགས་ཡིན་གཅིག་མིན་གཅིག་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཡང་འདི་འདྲའི་གི་ལམ་རིམ་ལ་ཉམས་ལེན་བྱེད་དགོས་འདི་འདྲའི་གི་ཁྱད་པར་ཡོད་མ་རེད་ཟེར་བ། ཨ་ནི་ལྷག་པར་དུ་མི་ལུས་ཐོབ་ན་ཅིག་ནང་པ་སངས་རྒྱས་པའི་ཆོས་བྱེད་དགོས་འདི་འདྲའི་ཡང་སྐད་ཆ་མ་རེད། ད་ཁ་ཤས་འདི་འདྲའི་ལབ་འདུག་ཅིག་མི་ལུས་ཐོབ་ན་ནང་པ་སངས་རྒྱས་པའི་ཆོས་བྱེད་དགོས་རེད། དེ་འཛམ་བུ་གླིང་ན་ཆོས་ལུགས་འདྲ་མི་འདྲ་འདུག་ཚང་མ་མི་ལུས་གནས་འདི་མི་སོ་སོ་ཆོས་བྱེད་བསྡད་ཀྱི་འདུག་དེ་འདྲས་ཀྱི་ཆོས་འདི་ལ་ང་རང་ཚོ་ཅིག་གུས་པ་སྐྱེ་དགོས་རེད། དངོས་གནས་དྲང་གནས་ཅིག་མཐུན་ལམ་བྱས་འདུག་དཔེ་གལ་ཆེན་པོ་རེད་ཆོས་ལུགས། གོང་ས་མཆོག་ནས་ག་དུས་ཡིན་ནའི་ཆོས་ལུགས་གང་གས་མི་དེ་མཐུན་ལམ་བྱེད་ཡ་དང་། དེ་འདྲ་རེད་བ་ད། མིའི་སྤྱི་ཚོགས་ནང་བསྡད་ཕྱིན་ཆད་ལ་མི་དང་མཐུན་ལམ་བྱེད་དེ་དཔེ་གལ་ཆེན་པོ་རེད་ཟེར་བ། མཐུན་ལམ་བྱེད་པ་ལ་མིའི་སྤྱི་ཚོགས་ནང་བསྡད་པ་ཙམ་གྱིས་དཔེར་ན་ཁ་ནས་ཕར་སྐད་ཆ་བཤད་ནས་འབྲེལ་བ་བཏགས་ཡ་དེ་སྐད་ཆ་དེ་རེད་བ། ཕར་ཚུར་སྐད་ཆ་དྲིས། སྐད་ཆ་དྲིས། དེ་འདྲས་ཀྱི་འབྲེལ་བ་བཏང་བ་ན་མིའི་མཐུན་ལམ་ཡག་པོ་ཆགས་ཀྱི་འདུག་ཨ་ནི་ཅིག་མིའི་སྤྱི་ཚོགས་ལ་བསྡད་པ་ཡིན་ན་གང་གི་ཁ་འདྲ་བོ་བཙུམ། སྐད་ཆ་འདྲ་བོ་མ་བཤད་ཟེར། དེ་འདྲས་ཙམ་ལ་མི་དང་མི་འབྲེལ་བ་ཆགས་ཀྱི་མ་རེད་བ། ཨ་ནི་མི་ཟེར་མཁན་ཕར་བརྩེ་བ་དང་ཅིག་མི་ཐག་ཉེ་བོ་ཆགས་ཡ་དེ་དང་པོ་ཐོག་མ་དེ་སྐད་ཆའི་ཐོག་ནས་མར་སྐད་ཆ་ཐད་དེ་ནས་ཀྱི་ཁོའི་ཅིག་གནས་སྟངས་དྲིས་ནས་དེ་འདྲས་ཆགས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ཟེར་བ། ལགས་སོ། ད་འདི་ནས་ཀྱི་ཨ་ནི་ང་ཚོ་ད་སྲི་ཞུ་མ། ད་ལམ་རིམ་སྲི་ཞུ་མ་རྒྱལ་བ་བསོད་ནམས་རྒྱ་མཚོས་མཛད་པའི་དཔེ་མི་སྲིད་པའི་ད། ཚིག་ཉུང་ཉུང་དོན་རྒྱ་ཆེན་པོ། ཚ་ན་ད་ལམ་རིམ་གྱི་ཅིག་ལམ་རིམ་ཆེན་མོ་གི་ད་ཤོག་གུ་500་ལྷག་ཅིག་ཡོངས་རྫོགས་པ་གནད་བསྡུས་པ། ཆོས་ཕུང་84000་རྒྱ་གར་མཁས་པའི་གསུང་ཐམས་ཅད་ཀྱི་གནད་བསྡུས་པ་ཅིག་ལམ་རིམ་གསེར་ཞུན་མ། ད་གཙོ་བོ་དེ་རྗེ་རིན་པོ་ཆེ་གིས་མཛད་པའི་ལམ་རིམ་ཆུང་ངུ་ལམ་རིམ་ཉམས་མགུར་མའི་འགྲེལ་བ་ཆགས་བསྡད་རེད། ཨ་ནི་ཤོག་གུ་ཉུང་ཉུང་ཅིག་གོ་བདེ་པོ་ཞེ་དྲག་ཡག་པོ་འདུག་ཨ། Okay. Yes. Sorry. ཨོ་དེ། ད་སྐབས་འདིར་ད་འདི་ག་ཟེར་ན་ཨ་ནི་ཅིག་ད་ལམ་རིམ་གྱི་དངོས་གཞི། ཨ་ནི་དང་པོ་དགེ་བའི་བཤེས་གཉེན་བསྟེན་ཚུལ། དེ་ནས་དལ་འབྱོར་རྙེད་དཀའ་བ། དེ་ནས་ཀྱང་ཨ་ནི་ཅིག་འཆི་བ་མི་རྟག་པ་སྐྱབས་འགྲོ་ལས་འབྲས། ཨ་ནི། དེ་ནས་ཨ་ནི་ཞི་གནས་དང་ལྷག་མཐོང་ཟེར་ཏེ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་འདྲའི་ཅིག་མ། ད་བསྟེན་ཚུལ་འདི་རེད། ད་ཐོག་མ་དེ་ལ་ཨ་ནི་ད་འདི་ཡན་ཆད་ལ་ཨ་ནི་སྔོན་འགྲོའི་ཚུལ་གྱིས་གསུངས་ཞུས་པ་རེད། ད་འདི་ནས་ཀྱི་ཨ་ནི་ལམ་གྱི་རྩ་བ། དགེ་བའི་བཤེས་གཉེན་བསྟེན་པའི་ཚུལ། ལམ་རིམ་ཆེན་པོ་ལས་ན་ས་བཅད་ཡིན་ན། ལམ་གྱི་རྩ་བ་དགེ་བའི་བཤེས་གཉེན་བསྟེན་པའི་ཚུལ་དང་། ཨ་ནི་བློ་འདི་ལྟར་སྦྱང་བའི་རིམ་པ་གཉིས་གསུངས་འདུག་བ། ད་འདི་ད་ལྟ་སྐབས་འདིར་གསེར་ཞུན་མའི་བྱས་པ་ཡིན་ན་ད་འདི་ནས་མར་ཞུ་གི་ཡིན་ཟེར་བ། འོ་ན་དེ་ལྟ་བུའི་གདམས་ངག་ཚུལ་བཞིན་ཉན་པ་ལ་ཕན་ཡོན་རླབས་པོ་ཆེ་བྱུང་སྟེ། འོ་ན་དེ་ལྟ་བུ་ཟེར་ན་ཁ་སང་ཨ་ནི་ཆོས་ཉན་པ་དང་ཨ་ནི་ཆོས་བཤད་པ་དང་དེ་འདྲའི་དེ་ལ་ཨ་ནི་ལྷག་བསམ་བསྐུལ་བའི་མདོའི་སྐབས་སུ་ཨ་ནི་ད་ཕན་ཡོན་20་གསུངས་སོང་ཨ་ཟེར་བ། ཕན་ཡོན་20་གསུངས་པ་རེད་བ། འོ་དེ་ལྟ། ཕན་ཡོན་ཟེར་བསླབ་བྱ་བྱུང་བ་དེ་ལྟ་བུ་ཡིན་ན་གདམས་ངག་ཁྱད་པར་ཅན་དེ་གང་ཟག་ཇི་ལྟ་བུ་ཞིག་ལ་ཉན་དགོས་སྙམ་ན། ད་དེ་འདྲས་ཀྱི་ཅིག་ཆོས་ཉན་ཉན་ལ་ཡང་ཨ་ནི་ལྷག་བསམ་བསྐུལ་བའི་མདོའི་སྐབས་སུ་ཕན་ཡོན་20། ནི་མ་བཤད་ཉན་འདི་ལ་ཕན་ཡོན་20་དེ་འདྲས་བྱུང་བ་ཡིན་ན་ཨ་ནི་གདམས་ངག་ཁྱད་པར་ཅན་འདི་ལྟ་བུ། ད་གདམས་ངག་ཁྱད་པར་ཅན་ཟེར་ན་ད་ལམ་རིམ་འདི་ཡིན་རྒྱུ་རེད་བ། གདམས་ངག་ཁྱད་པར་ཅན་དེ། ཁྱད་པར་ཅན་དེ་གང་ཟག་ཇི་ལྟ་བུ་ཡིན་ཉན་དགོས་སྙམ་ན། ཨ་ནི་གང་ཟག་ཁྱད་པར་ཅན་སུ་ལྟ་བུ་དེ་འདྲའི་དགེ་བའི་བཤེས་གཉེན་སུ་ལྟ་བུ་ལ་ཉན་དགོས་རེད། ད་དེ་འདྲ་ཡིན་ས་རེད། དེ་ཉན་པ་ལ་སྤྱིར་ཟེར་ཡ། དམ་པའི་ཆོས་ཉན་པར་འོས་པའི་བཤེས་གཉེན་ལ་ས་ཐེག་པ་ཆེ་ཆུང་དང་སྔགས་ཀྱི་སྐབས་ལས་བཤེས་གཉེན་གྱི་མཚན་ཉིད་མི་འདྲ་བ་མང་དུ་གསུངས་ཀྱང་། ད་ལམ་གྱི་རྩ་བ་དགེ་བའི་བཤེས་གཉེན་བསྟེན་ཚུལ། དགེ་བའི་བཤེས་གཉེན་བསྟེན་དགོས་རེད། ད་དགེ་བའི་བཤེས་གཉེན་གདམས་ངག་ཉན་པ་ལ་ཨ་ནི་དགེ་བའི་བཤེས་གཉེན་བསྟེན་དགོས་རེད། ད་དེ་འདྲའི་དགེ་བའི་བཤེས་གཉེན་དེ་ལ་ཡང་ཨ་ནི་ཐེག་པ་ཆུང་ངུ་དང་ཨ་ནི་ཐེག་པ་ཆེན་པོ་བྱས། ཨ་ནི་མདོ་ཡི་མདོ་དཔེར་ན་མདོ་ཡི་སྐབས་ནས་བཤད་པའི་དགེ་བའི་བཤེས་གཉེན་བྱས། ཨ་ནི་གསང་སྔགས་སྒོ་ནས་དགེ་བའི་བཤེས་གཉེན་དེ་འདྲའི་མང་པོ་ཅིག་ཡོད་རེད། འོ་གསུངས་ཀྱང་། འོ་དེ་གསུངས་དང་རེད་བ། ཡ། ད་བཤེས་གཉེན་ལ་ཐེག་པ་ཆེ་ཆུང་། ཐེག་པ་ཆུང་ངུ་གི་ཨ་ནི་དགེ་བའི་བཤེས་གཉེན། ཨ་ནི་ཐེག་པ་ཆེན་པོ། ཨ་ནི་གསང་སྔགས་སྐོར་བྱས། ཨ་ནི་འདུལ་བ་ནས་བཤད་པའི་ད་དེ་འདྲའི་གི་ཅིག་དགེ་བའི་བཤེས་གཉེན་བསྟེན་ཚུལ་འདི་ལ་ཨ་ནི་མང་པོ་ཞིག་སོ། ད་དཔེར་ན་མདོ་སྔགས་མདོ་དཔེར་ན་མདོ་རྒྱུད་ནས་ཞུས་པ་ཡིན་ན་ཨ་ནི་ཁ་ཚ་ད་དུང་ཨ་ནི་རྗེ་བྱམས་པ་མགོན་པོས་གསུངས་པའི་མངོན་མཐོ་རྒྱན་སྐབས་སུ། དེ་ལ་དགེ་བའི་རྩ་བ་བསྐྲུན། དགེ་བའི་བཤེས་ཀྱིས་མགོན་བྱེད་པ། དེ་ཉིད་པ་ཡི་སྣོད་ཡིན་ནོ་ཟེར་ཡང་དེའི་སྐབས་སུ་ཨ་ནི་དགེ་བའི་བཤེས་གཉེན་ལམ་གྱི་རྩ་བ་དགེ་བའི་བཤེས་གཉེན་དེ་བསྟེན་པ་རེད་ཟེར་བ། ཨ་ནི་ཡ་གི་ཅིག་ཡང་ང་རང་ཚོ་སྦྱོར་ལམ་སྐབས་སུ་སྦྱོར་ལམ་དེ་ཨ་ནི་དེ་ཐེག་ཆེན་གྱི་སྦྱོར་ལམ་ཞིག་སྟེ། ཉན་ཐོས་ཐེག་དམན་གྱི་སྦྱོར་ལམ་ནས་ཁྱད་པར་འཕགས་ཚུལ་བསྟན་དུས་ག་ལ། དམིགས་པ་དང་ནི་རྣམ་པ་དང་རྒྱུ་དང་ཡོངས་སུ་འཛིན་པ་ཡིས། ཡོངས་འཛིན་སྒོ་ནས་ཁྱད་པར་འཕགས་ཚུལ་གསུངས་འདུག་བ། ཡོངས་འཛིན་ཟེར་མཁན་ཕྱི་ཡི་ཡོངས་འཛིན་དང་ནང་གི་ཡོངས་འཛིན། འོ་དེ་འདྲས་ཡང་ཨ་ནི་ཅིག་ལམ་གྱི་རྩ་བ་དགེ་བའི་བཤེས་གཉེན་བསྟེན་ཚུལ་གྱིས་གསུངས་པ་རེད་ཟེར་བ། ད་ང་རང་གསང་སྔགས་སྐོར་ནས་གསུངས་པ་ཡིན་ན། ཨ་ནི་དེ་ཉིད་13་དྲིན་ལྡན་པས། དེ་ཉིད་13་དྲིན་ལྡན་པས། ཨ་ནི་ཟེར་དེའི་སྐབས་སུ་ཨ་ནི་ཕྱིའི་དེ་ཁོ་ན་ཉིད་10། ནང་གི་དེ་ཁོ་ན་10། ད་དེ་ཚོ་གསང་སྔགས་སྐོར་ལ་དཔེ་མི་སྲིད་ཅིག་ཟབ་པ་རྒྱ་ཆེ་བ་ཆགས་པ་ད་དེ་རྒྱ་ཆེ་མཁྲེགས་པོ་དེ་རེད། ཡིན་ནའི་གི་ཨམ་ཅོག་ལ་ཅིག་གོ་བ་ཡིན་ན་ཐོས་བྱུང་ཤེས་རབ་སྐྱེ་གི་རེད་བ་ཟེར་བ། དེ་ཉིད་13་དྲིན་ལྡན་པའི་རྡོ་རྗེ་འཛིན་པའི་ཚིག་ཅིག་ཡོད་རེད། ཨ་ནི་བླ་མ་50་པའི་སྐབས་སུ་ཡང་། ཨ་ནི་ཅིག་གསང་སྔགས་ཀྱི་བླ་མའི་མཚན་ཉིད་དེ་ལ་ཨ་ནི་ཅིག་ཕྱིའི་དེ་ཁོ་ན་10། ནང་གི་ཅིག་ས་ཡོན་ཏན་20་དང་ལྡན་དགོས་ཡ། འོ་དེ་འདྲས་གསུངས་ཡོད་རེད། ཨ་ནི་འདུལ་བའི་སྐབས་སུ་ཡིན་ན་ད་འདུལ་བའི་གཙོ་བོ་འདུལ་བའི་སྐབས་སུ་གཙོ་བོ་ཅིག་ཚུལ་ཁྲིམས་ཀྱི་བསླབ་པ་བསྟེན་བྱའི་གཙོ་བོ་བྱེད་པ་ཡིན་པ་ཙང་། ཨ་ནི་ཅིག་བསྟེན་མཁན་ཡོན་ཏན། བསྟེན་པའི་ཡན་ལག་རྣམ་དག་ལུས་སྦྱོར་ལོན་པ། མཁས་པའི་ཡན་ལག་འདུ་ཤེས་ལྔ་ཚན་ལྡན། ཅིག་དེ་འདྲའི་གི་གནས་ཀྱི་བླ་མའི་མཚན་ཉིད་དེ་ལ་ཨ་ནི་ཡོན་ཏན་13་དང་15། འདི་འདྲའི་ལྡན་དགོས་མང་པོ་ཅིག་གསུངས་ཡོད་རེད་ཟེར་བ། འོ་དེ་ཞུ་དང་། དེ་ལ་ད་དེ་འདྲའི་བསྟེན་བྱ་བླ་མའི་མཚན་ཉིད་དེ་ལ་ད་ཅིག་གཞུང་མང་པོ་ནས་གསུང་སྟངས་འདྲ་མི་འདྲ་ཡོད་རེད་ཟེར་བ། ད་གདམས་པ་རིན་པོ་ཆེ་འདི་ལྟ་བུ། བཀའ་དྲིན་ནོས་པའི་དགེ་བའི་བཤེས་གཉེན་ཉིད། མདོ་སྡེ་རྒྱན་ལས་བཤད་པ་ལྟར། ད་མདོ་སྡེ་རྒྱན་སྐབས་སུ་ཨ་ནི་ཅིག་མདོ་ཕྱོགས་ཀྱི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ལ་ཨ་ནི་ཡོན་ཏན་10་ལྡན་ཅིག་གསུངས་ཡོད་རེད་ཟེར་བ། ད་ཡོན་ཏན་10་ལྡན་ད་ལྟ་མདོ་སྡེ་རྒྱན་སྐབས་སུ་འདི་གསུངས་འདུག་བཤེས་གཉེན་དུལ་བ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་པའི་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། ད་ལྟ་མདོ་སྡེ་རྒྱན་སྐབས་སུ་ཨ་ནི་རྗེ་བཙུན་བྱམས་པ་མགོན་པོས་གསུངས་པའི་མདོ་སྡེ་རྒྱན་སྐབས་སུ་ཨ་ནི་དགེ་བའི་བཤེས་གཉེན། བསྟེན་ཚུལ་འདི་ལ་ཨ་ནི་བསྟེན་པའི་དགེ་བའི་བཤེས་གཉེན་དེ་ལ་མཚན་ཉིད་10་ཚང་དགོས་རེད། འོ་དེ་འདྲས་གསུངས་འདུག་ཨ། ཨ་ལས་ད་མཚན་ཉིད་ཞུས་བཞག་རེད་བ། ཨ་ལས། འོ་དེ་མདོ་སྡེ་རྒྱན་ལས་བཤད་པ་ལྟར་ད་འདི་རེད། འདུལ་བ། དང་པོ་དེ་འདུལ་བ་ཚུལ་ཁྲིམས་ཀྱི་བསླབ་པ་ཟེར། ཨ་ནི་བཞི་པ་ཏིང་ངེ་འཛིན་གྱི་བསླབ་པ། ཉེ་བར་ཞི་བ་ཤེས་རབ་ཀྱི་བསླབ་པ་དེ་བསླབ་པ་གསུམ། གསུམ་གྱི་རྒྱུད་དུལ་བར་བྱས་པའི་རྟོགས་པའི་ཡོན་ཏན་དང་། ད་གལ་ཆེ་ཤོས་འདི་རེད་ཟེར་བ། ང་རང་ཚོ་སེམས་དུལ་ཡ་དེ་ལ། ཐབས་གཙོ་བོ་འདི་ལ་ཨ་ནི་བསླབ་པ་གསུམ། ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་ཤེས་རབ་ཀྱི་བསླབ་པ། ཏིང་ངེ་འཛིན་བསླབ་པ་བྱས། ད་དང་པོ་དེ་ལ་ཨ་ནི་འདུལ་བ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་མཁན་དང་གནད་འགག་ཞེ་པོ་ཅིག་རེད་ང་ཚོ་རོ། ང་རང་ཚོ་གི་ལུས་ངག་གི་ཅིག་ཀུན་སྤྱོད། ཚུལ་ཁྲིམས་ཟེར་ལབ་ཀྱི་འདུག་ཨ། ཚུལ་ཁྲིམས་ཟེར་ན་སོ་སོའི་ལུས་ངག་གི་ཀུན་སྤྱོད་དེ་ཚུལ་དང་ལྡན་པ་སྲུང་བ། ཅིག་ཁ་ནས་འདྲ་མི་འདྲ་སྡུག་ཅག་མ་ལབ་པ། ཁ་མི་ཅིག་དགེ་བའི་ཕྱོགས་ལ་ལབ་ཡ། ཡག་གི་ཕྱོགས་ལ་ལབ་ཡ། ལུས་འདི་ཚ་ཡང་ཅིག་འདྲ་མི་འདྲ་ཕར་ཅིག་གཞུ་ཡ་དང་འདྲ་མི་འདྲ་བྱེད་ཡ་མ་ཡིན་པ་དེ་འདྲའི་གི་སྲུང་བ་ཡིན་ན་ཁོ་ཚུལ་ཁྲིམས་ཆགས་པ་རེད། ཨ་ནི་སེམས་ཡག་པོ་ཅིག་པ། སེམས་ཡག་པོ་ཅིག་དགེ་བའི་སེམས་རེ་ཅིག་བྱུང་བ་ཡིན་ན་ཨ་ནི་སོ་སོ་གི་ལུས་ངག་གི་ཀུན་སྤྱོད་དུ་ཡང་ཨ་ནི་ཅིག་ཉེས་སྤྱོད་སྡོམ་ནས་པ་ཚུལ་ཁྲིམས་ཡག་པོ་སྲུང་བ་ཡིན་ན་ཨ་ནི་སེམས་ཤིན་ཏུ་དུལ་བ་དེ་འདྲ་ཡོང་གི་རེད་ཟེར་བ། ད་དེ་ག་ནས་བཞི་པ་ཏིང་ངེ་འཛིན་གྱི་བསླབ་པ། བཞི་པ་ཏིང་ངེ་འཛིན་གྱི་བསླབ་པ་ཟེར་མཁན་ད་ཚུལ་ཁྲིམས་བསླབ་པ་གསུམ་གྱི་ཏིང་ངེ་འཛིན་གྱི་བསླབ་པ། སེམས་འདྲ་མི་འདྲ་གཡེངས་བསྡད་མཁན་ང་རང་ཚོ་ཅིག་ལས་ཀ་འདྲ་བོ་ག་རེ་བྱས་ན་ཡང་དམིགས་པ་དེ་ལ་གནས་མ་ཐུབ་མཁན་སེམས་གཡེངས་ནས་འདྲ་མི་འདྲ་ཅིག་ཁོ་དེ་བྱ་བ་དེ་དང་འབྲེལ་བ་མེད་སྐྱོ་གི་སེམས་འདྲ་མི་འདྲ་དྲན་ནས་སེམས་གཡེང་འགྲོ་ཞིག་ཡོང་བ་དང་དེ་འདྲའི་མ་ཡིན་པ་ཨ་ནི་སེམས་དེ་པ་དགེ་བའི་བྱ་བ་ལ་པ་དམིགས་ནས་སེམས་གནས་པ་ཞི་བ་དེ་འདྲ་ཞིག་དགོས་ཀྱི་རེད། ད་ཉེ་བར་ཞི་བ་ཤེས་རབ་ཀྱི་བསླབ་པ་ཟེར་མཁན་ད་ད་ལྟ་ཉེ་བར་ཞི་བ་ཤེས་རབ་ཀྱི་བསླབ་པ་ཟེར་མཁན་དེ་ཨ་ནི་ཅིག་བདེན་བཞི་མི་རྟག་དང་16་དང་ཨ་ནི་ཅིག་བདག་མེད་པ་དང་དེ་འདྲའི་གི་རྟོགས་ཡག་གི་ཨ་ནི་ཤེས་རབ། ད་འདི་སྦྱར་ཚུལ་མང་པོ་འདུག་ད་ལྟ་འདི་གཞུང་ཁ་ཤས་ནང་ན་ཉེ་བར་ཞི་བ་ཟེར་མཁན་དེ་ཨ་ནི་ཅིག་བདག་འཛིན་གཉེན་པོ་བྱས་ནས་ཨ་ནི་ཅིག་ཞི་བ་དེ་འདྲའི་སྦྱར་ཞིག་འདུག་ཨ། ཡིན་ནའི་གི་ད་སྟོང་པ་ཉིད་ལ་བྱས་ན་བ་སྟོང་པ་ཉིད་མར་ཐོན་གྱི་འདུག་ཨ་ཟེར་བ། ད་ལྟ་སྐབས་འདིར་དེ་ཨ་ནི་ཤེས་རབ་ཉེ་བར་ཞི་བ་ཤེས་རབ་ཀྱི་བསླབ་པ་དང་ཟེར་མཁན་དེ་ད་ཅིག་ཐེག་པ་ཐུན་མོང་བའི་བདེན་བཞི་མི་རྟག་16་རྟོགས་པའི་བསླབ་རྟོགས་པའི་ཅིག་དེ་འདྲའི་གི་ཨ་ནི་ཞི་བ་རྟོགས་པའི་ཤེས་པ་དང་ད་དེ་འདྲའི་ལ་ཕལ་ཆེར་སྦྱར་ན་ཕལ་ཆེར་འགྲིག་མེད་འགྲོ་བསམ་འདུག་བ། བསླབ་པ་གསུམ་གྱི་སྒོ་ནས་རྒྱུད་དུལ་བར་བྱས་པའི་རྟོགས་པའི་ཡོན་ཏན་དང་ད་དེ་ཅིག་ད་ང་རང་ཚོ་གལ་ཆེ་ཤོས་ཀྱི་བསླབ་པ་གསུམ་གྱི་རྒྱུད་ལ་ལྡན་དགོས་ཡ་དེ་དེ་གསུམ་རེད། འོ་འདི་ཞུ་དུ་རོ། ད་ད་ལྟ་བསླབ་པ་གསུམ་ཟེར་ཡིན་འདུག་ཨ། བསླབ་པ་གསུམ་གྱི་ད་ལམ་རིམ་རེ་ཅིག་ང་ཚོ་གཞུང་ཆེན་མོ་ནས་གསུངས་པའི་ནང་པ་སངས་རྒྱས་པའི་གཞུང་ནས་བཤད་པ་དེ་ད་ཏག་ཏག་རིག་གི་ཡོད་ན་མེད་ན། ང་རང་ཚོ་གི་ཅིག་འཚོ་བའི་ཉིན་རེ་ཉིན་རེ་གི་འཚོ་བའི་ནང་ན་བསླབ་པ་གསུམ་གྱི་ད་ཆ་རྐྱེན་ཕལ་ཆེར་ཚང་པ་ཡོང་གི་ཡོད་རེད་ཟེར་བ། དཔེར་ན་ང་རང་ཚོ་ད་ཆོས་དང་ཆོས་ལ་བརྟེན་མི་དགོས་ད། ཆོས་ཁས་མ་ལེན་མཁན་ཅིག་ཡིན་ན་ཡང་ཁོ་ཅིག་ཉིན་རེ་མི་ཚེའི་ནང་ལ་ཁོ་ཅིག་རྐུ་མ་རྐུ། ཨ་ནི་མི་ལ་ཅིག་ཁ་རྒྱབ། ཨ་ནི་མི་བསད་དེ་འདྲས་བྱས་པ་ཨ་བོ་ཁྲིམས་ལ་འགྲོ་དགོས་རེད་བསམ་ནས་ཁོ་སྲུང་སྐྱོབ་བྱེད་ཀྱི་རེད་བ། ད་འདི་ལ་ཚུལ་ཁྲིམས་ཟེར། ད་ཚུལ་ཁྲིམས་ཟེར་ཁོ་མིང་བཏགས་ཀྱི་ཡོད་ན་མེད་ན། ཁོ་ཅིག་ལུས་ངག་གི་ཉེས་སྤྱོད་ད་སྡོམ་གྱི་རེད་བ་ཁོ། རྐུ་མ་རྐུ་ན་ཡ་ཡག་པོ་ཡོད་མ་རེད། ཁྲིམས་ལ་འགྲོ་དགོས་རེད། པུ་ལི་སི་གིས་རྒྱུག་པ་གཞུ་གི་རེད། མི་བསད་ན་ང་ཁྲིམས་བཙོན་ཁང་བཅུག་གི་རེད། འདི་བྱས་ན་ཡག་པོ་ཡོད་མ་རེད་བསམ་ནས་ཁོ་ཅིག་སེམས་ལ་དེ་ནས་དྲན་གྱི་རེད་བ། ད་དེ་ཚོ་གང་ག་ཅིག་ཁོ་ལུས་ངག་གི་ཉེས་སྤྱོད་སྡོམ་ནས་ཅིག་དཔེ་ཅིག་བསླབ་པ་ད་བསླབ་པ་གསུམ་གྱི་ནང་ནས་ཅིག་ཚུལ་ཁྲིམས་བསླབ་པའི་ཕྱོགས་སུ་དེ་འདྲའི་འདྲ་བོ་ཅིག་འགྲོ་ཆོག་གི་འདུག་ཨ། ཨ་ནི་ཆོས་ཁས་མི་ལེན་མཁན་ཅིག་རེད་ད་ལ། ཨ་ནི་ཏིང་ངེ་འཛིན་ཡིན་ན་དཔེ་ཅིག་ཁོ་དེ་ལས་ཀ་ག་རེ་ཅིག་ལས་པ་ཡིན་ན་སེམས་པ་རྩེ་གཅིག་ཏུ་གནས་ནས། དཔེར་ན་ཅིག་ཁང་པ་ཐོག་ས་མང་པོ་རྒྱབ་མཁན་ཡིན་ན་ཨ་ནི་མི་སྲིད་དུ་སེམས་གཟབ་གཟབ་བྱེད་ཀྱི་རེད། ད་ཁོ་ཟག་ཡོང་བསམ་ནས་དཔེ་སེམས་རྩེ་གཅིག་ཏུ་པ་ཅིག་གཟབ་གཟབ་ལས་ཀ་གཟབ་གཟབ་བྱེད་ཅིག་ཡོང་འདུག་ཨ། ཡང་ཉེན་ཁ་མེད་རྒྱུ་དེ་གལ་ཆགས་མཁན་དེ་འདྲ་ཡིན་ན་ཁོ་རྩེད་མོ་རྩེ་གི་རྩེ་གི་ཅིག་སེམས་ལ་དེ་ཙམ་ཚོར་བ་ཡོད་མ་རེད་ཟེར་གོ། ཁོ་ལས་ཀ་འགྲོ་བ་ལ་དེ་འདྲའི་གི་སེམས་ཀྱི་པ་ཅིག་ནུས་པ་འགྲོ་བ་དེ་ཕར་དམིགས་པ་བཞག་སྟངས་ཀྱི་ཁྱད་པར་སྒོ་ནས་ང་རང་ཚོ་འཚོ་བའི་ནང་ལ་ཡོང་འདུག་ཨ། ད་ཤེས་རབ་ཀྱི་བསླབ་པ་ཟེར་མཁན་ད་ང་རང་ཚོང་པ་འགྲོ་ཡིན་ནའི་པའི་ཚོང་ཡག་སྡུག་ཁོ་དཔྱད་པ་བྱས་ནས། ཕར་ཕྱོགས་ཀྱི་ཚོང་གི་རིན་པ་ལ་དཔག་ནས་གོང་ཚད་རྒྱག་ཡ་དང་། ད་དེ་འདྲའི་གང་ག་ད། ཁོ་དཔྱད་པ་བྱས་རེད་བ། ཤེས་རབ་ཟེར་མཁན་རེད་བ། བྱས་ཙང་ང་རང་ཚོ་འཚོ་བའི་མི་ཚེ་ནང་ལ་ཅིག་ཆོས་དང་ཆོས་ལ་མ་བརྟེན་ན་ཡང་ཨ་ནི་དེ་འདྲ་ཡོང་ཆོག་གི་འདུག་ཨ། ཨོ་དེ་བྱས་ན། ད་གསུམ་པ་བཞི་པ་དེ། སྡེ་སྣོད་གསུམ་ལ་སོགས་པ་མང་དུ་ཐོས་པའི་ལུང་གི་ཡོན་ཏན། ད་སྡེ་སྣོད་གསུམ་ལ། བསླབ་པ་གསུམ་དང་ལྡན་ཡོན་ཏན་ལྡན་པ་ཙམ་གྱིས་ཕན་གྱི་སྡེ་སྣོད་གསུམ་ལ་ཨ་ནི་དེ། ཐོས་པ་མང་པོ་བྱེད་པ། དེ་ཡང་མང་དུ་ཐོས་པ། དེ་འདྲའི་གི་ཅིག་བསྟེན་བྱ་དགེ་བའི། བསྟེན་བྱ་དགེ་བའི་བཤེས་གཉེན་དེ་ཡང་དགེ་བའི་བཤེས་གཉེན་དེ་ཡང་ཨ་ནི་ཅིག་ལུང་གིས་ཕྱུག་པ་ཞིག་དགོས་འདུག་ཨ་ནི་ཅིག་མངོན་རྟོགས་རྒྱན་དང་ལམ་རིམ་དེ་ཙམ་གྱིས་སེམས་པ་མ་ཡིན་ཨ་ནི་གཞུང་རྒྱ་ཆེན་པོ་མང་པོ་ཅིག་བླ་མ་དང་དེ་འདྲའི་རྩ་ནས་ཕར་ཕེབས་ནས་དེ་འདྲའི་མང་དུ་ཐོས་པ་ཅིག་དགོས་འདུག་བ་དེ། མང་དུ་ཐོས་པའི་ལུང་གི་ཡོན་ཏན་དང་། ད་སྟོང་པ་ཉིད་རེད། ལྔ་པ་དེར་འདུག་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དང་ལྡན་པ། ད་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ལྡན་པ་ཟེར་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དང་ལྡན་པ། ཨ་ནི་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་ཁོ་རང་ཡང་ལས་སླ་བོ་ཅིག་མི་འདུག་ལ། ལམ་སང་བསྟེན་ཡ་དེ་ལས་སླ་བོ་ཅིག་མི་འདུག་ཨ། ད་དེ་འདྲའི་ཡོན་ཏན་གྱི་དགེ་བའི་བཤེས་གཉེན་སྟོང་ཉིད་རྟོགས་པའི་བློ་དང་ལྡན་པ་ཞིག་དེ་འདྲའི་ཅིག་དགོས་འདུག་ཨ། ད་སྟོང་ཉིད། སྟོང་ཉིད་རྟོགས་པ་ལ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་མངོན་སུམ་རྟོགས་པ་ཁྱད་པར་མང་པོ། ད་སྟོང་ཉིད་མངོན་སུམ་དུ་རྟོགས་ན་དེ་ཡིན་པ་ད་དགེ་བའི་བཤེས་གཉེན་རེད་བ། ད་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་ན་ཡང་ཨ་ནི་དགེ་བའི་བཤེས་གཉེན་ད་མཚན་ཉིད་ཚང་བ་ཅིག་ཏན་ཏན་རེད་དགོས་རེད། འོ་ནི་ངས་གསུངས་དེ་རེད་བ། ཨོ་ཁེ། ད་དེ་ནས་དྲུག་པ་དེ་ལ། སློབ་མ་ལས་ཡོན་ཏན་ལྷག་པ་སྟེ། ཆོས་སྨྲ་བ་པོ་རང་གིས་ཐོབ་པའི་ཡོན་ཏན་དྲུག་དང་ལྡན་པ། ད་དེ་འདྲའི་དགེ་བའི་བཤེས་གཉེན་དེ་ཡང་། ཨ་ཅེ་སློབ་མ་ལས་ཡོན་ཏན་ལྷག་པ་ཅིག་སློབ་གྲྭའི་དགེ་རྒན་འདི་འདྲ་ཡིན་ན་ཨ་ནི་ཅིག་དགེ་ཕྲུག་ལས་དགེ་རྒན་ཡོན་ཏན་ལྷག་པ་ཅིག་དགོས་རེད་མ་གཏོགས་ཅིག་ཨ་ནི་དགེ་རྒན་དགེ་ཕྲུག་དཔེ་ཡོན་ཏན་ཡག་པོ་འདི་འདྲ་ཨ་ནི། དགེ་རྒན་དེ་ཨ་ནི་ཡོན་ཏན་ཡག་པོ་ཞེ་དྲག་མེད་ན་ཨ་ནི་ཏག་ཏག་ཅིག་བསྡད་དགོས་ཡོད་མ་རེད་ཟེར་བ། ཨ་ནི་འདི་ཚོ་དྲུག་དེ་དཔེ་རང་གིས་ཐོབ་པའི་ཡོན་ཏན་དྲུག་དང་གསུངས་འདུག་ཨ། དེ་འདྲའི་ཡོང་གི་རེད་ཟེར་བ། ཨ་ནི་ཅིག་ངས་མ་ང་ཚོ་མ་གི་དགོན་པ་ལ་ཞིང་ལས་མང་པོ་ཞིག་ཡོད། ད་ཞིང་ཁ་ལ་འགྲོ་དགོས་རེད། ཨ་ནི་ཁ་ཤས་ཀྱིས་ད་ཡང་དགེ་རྒན་འགྲོ་གི་ཡིན་ཟེར་ཡར་འགྲོ། ཞིང་ཁ་ལས་མཁན་ལས་ཀ་ལས་མཁན་མ་འགྲོ་བྱས། ཨ་ནི་ཡ་གི་དགེ་རྒན་དེ་ཨ་ནི་དགེ་ཕྲུག་འདི་ཚོ་ཡར་དྲི་བ་བཏང་ཡོང་དུས་ཨ་ཁོ་ཁོང་ཁྲོ་ཟ། འདི་འདྲའི་ཡོང་གི་རེད་ཟེར་བ། ད་ད་ལྟ་དགེ་བའི་བཤེས་གཉེན་ཟེར་མཁན་དེ་སློབ་མ་ལས་ཡོན་ཏན་ལྷག་པ། གང་ཅི་སློབ་མ་མ་གཅིག་སློབ་མ་ལ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ལམ་ལ་ཁྲིད་ཐུབ་མཁན། དེ་དང་ལམ་སྟོན་བཀའ་སློབ་གནང་ཐུབ་མཁན། དེ་གི་སེམས་མ་རུངས་པ་བཅོས་ཐུབ་མཁན་གྱི་དགེ་རྒན་ཞིག་དགོས་རེད་མ་གཏོགས་ཅིག་འདི་སློབ་མ་དཔེ་མི་སྲིད་པའི་ཅིག་མཁས་པ་ཅིག་དགེ་རྒན་ཤེས་ཡོན་ཆུང་ན་ཨ་ནི་སྐྱོན་བྱས་ནས་སྐྱོན་ཡོང་གི་རེད་ཟེར་བ། ད་འདི་ནི་རང་གིས་ཐོབ་པའི་ཡོན་ཏན་དྲུག་དང་། ད་དེ་འདྲའི་ཡོན་ཏན་དྲུག་ལྡན་ན་ཙམ་གྱིས་ཕན་གྱི་མ་རེད་ཟེར་བ། ལམ་ལ་ཇི་ལྟར་བཀྲི་བའི། རིམ་པ་ལ་མཁས་ཤིང་དོན་སྒྲུབ་པའི། གདུལ་བྱའི་རྣ་བར་སྐྱེལ་བའི་སྨྲ་མཁས་པ། ད་ཁ་ཤས་དེ་འདྲ་ཡོང་གི་རེད་ཟེར་བ། དགེ་རྒན་ཁ་ཤས་ཀྱིས་དཔེ་མི་སྲིད་མཁས་པའི་མཁས་པ་བྱས། ཨ་ནི་སློབ་མ་ལ་ཅིག་དགེ་ཕྲུག་ལ་ཁྲིད་དུས་སྒང་ལ་ཡང་དགེ་ཕྲུག་གིས་ཏག་ཏག་མ་གི་བློ་ཡུལ་ལ་མི་ཅིག་ཆགས་མ་ཐུབ་མཁན། ཨ་ནི་ཞེ་པོ་ཅིག་མཁས་དྲགས་ན་ཡང་། ཨ་ནི་ཅིག་སློབ་མ་ལ་མ་སློབ་ཁྲིད་ཡག་པོ་བྱེད་མ་ཐུབ་ཡ་སློབ་མའི་གི་བར་གྱི་ཅིག་ཏག་ཏག་ཅིག་ཕན་མ་ཐུབ་མཁན་ཡ་གཏིང་ནས་ཚུར་བབས་མ་ཐུབ་མཁན། ཨ་ནི་དེ་འདྲས་བྱས་པ་ན་ཕན་གྱི་མ་རེད། ཨ་ནི་དགེ་ཕྲུག་སློབ་ཚན་ག་དུས་ཡིན་ནའི་ཁྲིད་དགོས་ཡ་རེད། དགེ་ཕྲུག་དེ་ལ་ཁྱོན་ནས་སེམས་ལ་ངེས་མ་ཐུབ་བྱས་ཁོ་རང་རྩ་བའི་མཁས་པ་རེད་ཟེར་བ། རྩ་བའི་མཁས་པ་ཡིན་ནའི་དགེ་ཕྲུག་གི་མ་བློ་ངོར་བཏོན་ནས་ཅིག་ཁྲིད་པ་ལ་མཁས་པ་ཅིག་དགོས་ཀྱི་རེད་ཟེར་བ། ཁོ་མཁས་པ་ཅིག་དེ་བཀྲི་བར་ཟེར་རིམ་པ་ལ་མཁས་ཤིང་། དཔེར་ན་རིམ་པ་ཟེར་མཁན་ཅིག་སློབ་ཚན་ཉིན་རེ་ཉིན་རེ་འགྲོ་སྟངས་ཀྱི་ཏག་ཏག་སྐར་མ་45ནང་ལ་སློབ་ཚན་ཅིག་ཁྲིད་པ་ཡིན་ན་ཨ་ནི་དགེ་ཕྲུག་གི་སེམས་རྒྱུད་ལ་ཏག་ཏག་ཅིག་ཕར་འཇགས་ཐུབ་ཡོད། ཉིན་རེ་ཉིན་རེ་དེ་འདྲའི་གི་སྐར་མ་40སློབ་ཚན་མར་ཁྲིད། ཨ་ནི་མཐའ་མ་འདྲ་བོ་ཅིག་མང་པོ་རྒྱུགས་སྤྲོད་བཏང་བ་ཡིན་ན་ཨ་ནི་རྒྱུགས་སྤྲོད་བཏང་ཐུབ་ཡ་ཏག་ཏག་ཅིག་ཕར་དགེ་རྒན་གྱིས་དགེ་ཕྲུག་ལ་ཕར་སྤྲད་ཐུབ་ཡ་ཅིག་ཡང་དགེ་རྒན་ཁ་ཤས་དེ་འདྲས་ཀྱི་མཁས་པ་ཡིན་ན་ཡང་། ཨ་ནི་དེ་འདྲས་ཕར་སློབ་ཚན་ཁྲིད་པའི་སྐབས་ལ་ཨ་ནི་མཁས་པ་མ་ཡིན་མཁན། ཨ་ནི་ཅིག་དགེ་ཕྲུག་འདི་ལ་ག་ཚོད་ཀྱི་སློབ་སྦྱོང་ཅིག་འཇགས་མ་ཐུབ་མཁན་འདི་འདྲའི་རིགས་ཅིག་སྤྱི་ཚོགས་ནང་ཡོང་བསྡད་ཀྱི་རེད་ཟེར་བ། དེ་འདྲའི་ཡོང་ཚེ་རིམ་པ་ལ་མཁས་ཤིང་། དོན་ཟེར་ད་མ་སློབ་ཚན་གྱི་དོན། གདུལ་བྱའི་རྣ་བ་ཟེར་རྣ་བ་ལ་སྐྱེལ་བའི་སྨྲ་མཁས་པ། གདུལ་བྱའི་ཨ་མཆོག་ལ་ཕར་སྐྱེལ་བ་སྨྲ་མཁས་པ། སྨྲ་མཁས་པ་ཟེར་མཁན་དེ་འདྲས་ཀྱི་སྐད་ཆ་སྙན་པོ་སྐད་ཆ་མ་རེད། སྒྲ་དག་གསལ་གསུམ་ལབ་འདུག་ང་ཚོ་རེད་བ། ཕར་སློབ་ཚན་ཁྲིད་པའི་སྐབས་ལ་གསལ་པོ། སྒྲ་གདངས་ཡག་པོ། ཕར་གསལ་པོ་ཞིག་དེ་འདྲས་གསུང་ཡ་ཅིག་དགོས་ཀྱི་རེད། ད་བརྒྱད་པ་དེ་ལ་བསྙེན་བཀུར་ལ་སོགས་པས་མི་ལྟ་བར་སྙིང་རྗེས་ཀུན་ནས་བསླངས་ཏེ་ཆོས་སྟོན་པའི་ཀུན་སློང་རྣམ་པར་དག་པ་བརྩེ་བ་ལྡན་པ། ད་ང་རང་ཚོ་ནམ་རྒྱུན་སློབ་གྲྭ་ཡིན་ན་ཡང་ཨ་ནི་ཆོས་བཤད་མཁན་དགེ་བའི་བཤེས་གཉེན་ཡིན་ན་ཨ་ནི་ཅིག་བསྙེན་བཀུར་ལ་སོགས་པ་མ་ལྟ་བ། ད་ངས་ཆོས་བཤད་ནས་ཅིག་ང་ལ་འབུལ་བ་འདྲ་བོ་ཕུལ་མི་ཡོང་། འོ་དེ་འདྲས་ལ་རྩ་བ་ཉིད་ནས་མ་བལྟས་བྱས་སངས་རྒྱས་བསྟན་པ་དང་སེམས་ཅན་གྱི་དོན་ལ་ཨ་ནི་སྙིང་རྗེ་ཀུན་ནས་བསླངས་ཏེ་ཨ་ནི་ཆོས་སྟོན་པའི་ཀུན་སློང་དེ་འདྲས་རྣམ་པར་དག་པ་ཅིག་བརྩེ་བ་དང་ལྡན་པ་ཅིག་དགོས་ར་མ་གཏོགས་ཅིག་དེ་འདྲའི་མ་ཡིན་པའི་ཀུན་སློང་གཞན་མ་ཅིག་ཨ་ནི་འཁྱེར་བ་བཤད་པ་ན་ཨ་ནི་དཔེ་ཅིག་སློབ་མ་ལ་ཕན་ཡ་མ་ཟད་སློབ་མ་ལ་གནོད་ཀྱི་རེད། སོ་སོ་ཡིན་ནའི་ཆོས་བཤད་པ་དེ་ཚོ་ཨ་ནི་ཅིག་དགེ་བ་འགྲོ་ཡ་ཕར་བཞག་ནས་ངན་སོང་སྐྱེ་ཡག་གི་རྒྱུ་ལ་འགྲོ་ཡ་དེ་འདྲའི་ཉེན་ཁ་ཚ་བ་ཡོང་ཙང་ཨ་ནི་ཆོས་བཤད་པ་ལ་ཡང་ཨ་ནི་ཅིག་བསྙེན་བཀུར་ལ་དེ་འདྲའི་མ་ལྟ་བ་ཨ་ནི་ཅིག་ཀུན་སློང་རྣམ་པར་དག་པ་བྱུང་ན་ཨ་ནི་སངས་རྒྱས་བསྟན་པའི་དོན་དུ་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་དེ་འདྲའི་གི་བརྩེ་བས་ཀུན་ནས་བསླངས་ནས་ཨ་ནི་སློབ་ཁྲིད་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་ནས་ཀྱི་ཨ་ནི་དགུ་པ། ད་ཆོས་བཤད་པ་སོགས་ཀྱི་གཞན་དོན་ལ་སྤྲོ་བའི་བརྩོན་པ་དང་བཅས་པ། དཀའ་ངལ་ཡོད་ར། ང་ཚོ་གདན་ས་འདི་འདྲ་ཡིན་ན། ད་དཔེ་ཆ་ཆུ་ཚོད་མང་པོ་ཁྲིད་དགོས་ཀྱི་རེད། ཆུ་ཚོད་གཅིག་ཁྲིད་ཡང་དགེ་ཕྲུག་ཚུར་འཛུལ་ཡོང་གི་རེད། ཡང་མར་གཅིག་འཛུལ་ཡོང་གི་རེད། ད་དེ་འདྲའི་ལ་ནི་ཐང་ཆད་ནས་ཡིད་ཐང་ཆད་ནས་ད་དཀའ་ལས་ཁག་གི་འདུག་ཟེར་དེ་འདྲའི་བསྡད་པ་མ་ཡིན་པ། ད་གཞན་དོན་དུ་ད་ག་ཚོད་ཀྱི་ཆུ་ཚོད་གཅིག་ལ་དགེ་ཕྲུག་ག་ཚོད་ཀྱི་པའི་སློབ་ཁྲིད་གནང་མཁན་ཡོད་ན་ཡང་སྤྲོ་བ་དང་བཅས་པ། དགའ་སྣང་དང་བཅས་པ་དེ་འདྲས་ཅིག་གནང་དགོས་རེད་ཟེར་རེད་བ། སྤྲོ་བ་དང་། དེ་འདྲའི་དགའ་སྣང་བཅས་པ་ཕར་ཁྲིད་ཡ་ཡིན་ན་ཨ་ནི་དཔེ་མི་སྲིད་པའི་ད་གལ་ཆེན་པོ་རེད་ཟེར་བ། ད་འཆད་པའི་ཚེ་དཀའ་སྤྱད་དང་ད་སྤྱིར་བཏང་ནས་དཔེ་ཆ་ཁྲིད་ཟེར་ནས་ད་སློབ་ཁྲིད་གནང་ཡས་དེ་དཀའ་ལས་དེ་ཡོད་རེད་བ། ཨ་ལས་སོ་སོ་གི་གྲ་སྒྲིག་བཟོ་དགོས་རེད། ཨ་ནི་ཕར་རྒོལ་ལ་ཅིག་ར་འཕྲོད་པ་ཅིག་ཕར་བྱེད་པར་དཀའ་ལས་དེ་ཡོད་རེད་བ། ཡིན་ནའི་གི་དཀའ་སྤྱད་ལ་མ་འཛེམ་པ་ཨ་ནི་ཅིག་པ་འཆད་ཉན་བྱེད་པ་དེ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དགེ་བའི་བཤེས་གཉེན་ཚང་དགོས་དེ་རེད་བ། ད་བཅུ་པ་འདི་ལ་འཁོར་གྱི་ལོག་སྒྲུབ་མི་བཟོད་པའི་རྟོག་པ་སྤངས་ཏེ་གཞན་རྗེས་སུ་འཛིན་པའི་ཡོན་ཏན་བཞི་དང་ལྡན་པ། ད་ཡོན་ཏན་ད་ཅི་དྲུག་བྱས་འདི་སྒང་ལ་བཞི་ཡབ་ད་བཞི་དེར་འདུག་ད་འཁོར་གྱི་ལོག་སྒྲུབ་ཟེར་མཁན་ད། དཔེ་སློབ་ཁྲིད་གནང་བའི་སྒང་ལ། དཔེ་སློབ་ཁྲིད་ཅིག་གནང་བའི་སྒང་ལ་ཨ་ནི་དགེ་ཕྲུག་ཁ་ཤས་ཀྱིས་ད་འཁྲབ་བསྡད་ཡ་དང་དགེ་རྒན་ལ་ཁ་ལན་སློག་ཡ་དང་འདྲ་མི་འདྲ་ཡོང་གི་རེད་བ། ལོག་སྒྲུབ་རེད་བ། འཁོར་ཟེར་ནས་ད་སོ་སོ་ལ་ཅིག་ཕར་སློབ་སྦྱོང་སྤྲད་ས་གི་སློབ་མ་དེ་ཚོ། འཁོར་གྱི་ལོག་སྒྲུབ་དེ་འདྲའི་བྱུང་བ་ལམ་སང་དགེ་རྒན་གྱིས་ཅིག་ད་ཁོ་ང་ལ་ཁ་ལན་སློག་གི་འདུག་ང་ལ་ཁོ་ཀྱག་ཀྱག་བྱེད་ཀྱི་འདུག་དེ་འདྲའི་ཙམ་ཐེངས་གཅིག་གཉིས་དེ་འདྲའི་མ་ཡིན་པ། དེ་འདྲའི་གི་མི་བཟོད་པའི་རྟོག་པ་དང་སྤངས་ནས་ད་ཁོ་རང་ཅིག་ག་ཚོད་ཡག་ཡག་གི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཚེ་འདི་དང་ཚེ་ཕྱི་མའི་དེ་འདྲའི་གི་ཅིག་བྱ་བ་བཟང་པོ་ཅིག་ལ་ཕར་ཁྲིད་ཡག་གི་དགོངས་པ་བཞེས་ནས་ཨ་ནི་མི་བཟོད་པའི་རྟོག་པ་སྤངས་ནས་ཕར་བཟོད་ནས་ཨ་ནི་གཞན་རྗེས་སུ་འཛིན་པའི་དེ་འདྲའི་ཡོན་ཏན་ཅིག་ལྡན་དགོས་རེད། སྤྱི་ཚོགས་ནང་ལ་ཡོང་དགོས་རེད་བ། དགེ་རྒན་ལ་ཁ་ལོ་རྒྱག་དགེ་རྒན་གྱིས་ཕར་ཁོ་རང་ལ་ཅིག་སློབ་སྦྱོང་སྤྲད་པ་དང་ཚེ་འདི་གི་མི་ཚེ་རེད། ཚེ་ཕྱི་མ་གང་ག་ལ་ཕན་པའི་བྱ་བ་ཡིན་པ་ཧ་མ་གོ་བྱས། ཨ་ནི་དགེ་རྒན་གྱིས་ང་ལ་རྡུང་གི་འདུག་ཟེར་མཁན་དང་ཨ་ནི་ཅིག་དྲི་བ་ནས་དྲི་བ་མཁྲེགས་པོ་དང་དེ་འདྲས་ཀྱི་སྤྱི་ཚོགས་ནང་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲས་དེ་ལ་ཅིག་འཁོར་གྱི་ལོག་སྒྲུབ་བྱེད་པ་མི་བཟོད་པ་བཟོད་པ་དེ་འདྲས་ཀྱི་མི་བཟོད་པ་སྤངས་ནས་བཟོད་པ་དེ་འདྲས་ཅིག་དགོས་ཀྱི་རེད་ཟེར་བ་དགེ་རྒན་འདི་ལ། ད་དེ་འདྲས་ཀྱི་ཆོས་བཅུ་དང་ལྡན་པ་ཞིག་བསྟེན་ན་ཨ་ནི་ཐེག་ཆེན་གྱི་གདམས་པ་དང་རྗེས་སུ་སྟོན་པ་ནོད་པར་ཆགས་ཀྱི་རེད། ད་དེ་འདྲས་ཀྱི་བསྟེན་བྱ་དགེ་བའི་བཤེས་གཉེན་དེ་འདྲའི་མཚན་ཉིད་མདོ་རྒྱུད་འདི་ནས་གསུངས་པའི་མཚན་ཉིད་བཅུ་དང་ལྡན་གྱི་དེ་འདྲས་ཀྱི་དགེ་རྒན་ཅིག་བསྟེན་པ་ཡིན་ན་ཨ་ནི་སོ་སོའི་རྒྱུད་ལ་ཅིག་ལམ་ཉམས་སུ་ལེན་ཡག་གི་རྒྱུད་ལ་སྐྱེ་ཡག་ལ་ཨ་ནི་ཕན་ཐོགས་ཆེན་པོ་དང་དེ་འདྲས་ཀྱི་དགེ་རྒན་བསྟེན་དགོས་རེད་ཟེར་བ། བཀའ་དྲིན་གསུམ་ལྡན་གྱི་དགེ་རྒན། བཀའ་དྲིན་གསུམ་ལྡན་ཟེར་དུས་ཀྱི་ལ་ད་ཅིག་མདོ་རྒྱུད་ནས་གསུངས་པའི་བཀའ་དྲིན་གསུམ་ལྡན་དགེ་རྒན། ཨ་ནི་ཅིག་སྔགས་ནས་གསུངས་པའི་དཔེར་ན་མདོ་རྒྱུད་ནས་གསུངས་པ་ཡིན་ན་ཨ་ནི་བསླབ་པ། ཨ་ནི་ག་རེ་བསླབ་པ་བྱེད་ལུང་བྱེད་ཁྲིད། དེ་འདྲས་ཅིག་ཨ་ནི་དཔེ་ཅིག་དགེ་རྒན་འདི་གིས་ཨ་ནི་སློབ་མ་ལ་དེ་འདྲས་ཅིག་གནང་བ་ནི་ཁོ་བཀའ་དྲིན་གསུམ་ལྡན་ཆགས་ཀྱི་འདུག་ཨ། སྔགས་ལ་ཡིན་ན་དབང་བསྐུར་བ། དབང་བསྐུར་བ། ཨ་ནི་ག་རེ་རྒྱུད་བཤད་པ་མན་ངག་དེ་འདྲས་ཅིག་དགེ་རྒན་གྱིས་ད་མ་སློབ་མ་དང་དེ་འདྲས་ཅིག་གནང་ནས་དེ་འདྲས་ཀྱི་ཉམས་ལེན་བྱས་དེ་འདྲས་ན་ཨ་ནི་བཀའ་དྲིན་གསུམ་ལྡན་གྱི་བླ་མ་ད་དེ་འདྲས་ཅིག་དགེ་རྒན་མཚན་ཉིད་ཚང་པ་བསྟེན་དགོས་ཀྱི་རེད། ད་ང་གསལ་པོ་བཟོ་གི་འདུག་ཟེར་བ། ཡང་ཁ་ཤས་ཀྱིས་ད་དགེ་རྒན་དེ་འདྲའི་མཚན་ཉིད་ཚང་བ་སྟོང་ཉིད་རྟོགས་ཀྱི་ཡོད་ན་འདི་དགེ་རྒན་དེ་ད་ང་དེ་མ་རེད་ད་ངས་དེ་ཁ་སང་ཞུས་སོང་བ་ཟེར་བ། ང་ཚོ་དགེ་རྒན་དགེ་ཕྲུག་གི་རྩ་བ་ནས་ངའི་འདུ་ཤེས་མེད། ངས་སློབ་གྲྭ་ནང་ལ་སློབ་སྟོན་པ་འདི་འདྲས་ཅིག་མ་གཏོགས་ཅིག་སློབ་གྲྭ་ནང་ལ་འདི་འདྲས་མ་གཏོགས་འདི་འདྲས་རྩ་བ་ཉིད་མ་རེད། ངས་ད་ལྟ་དེ་རྒྱལ་བ་བསོད་ནམས་རྒྱ་མཚོས་ཀྱིས་འདི་མཛད་པའི་དེ་ད་100%ཐམ་པ་དེ་ངས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། ཡིན་ནའི་ཀྱི་འགྲེལ་བཤད་གང་རྒྱབ་ཐུབ་ཐུབ་ངས་རྣམ་པ་ཚོ་ལ་ཞུ་དགོས་རེད། ད་སོ་སོ་དགེ་བའི་བཤེས་གཉེན་དེ་ད་ང་རང་ཚོ་གི་བླ་མ་རྩ་ཆེན་པོ་འདི་འདྲ་མང་གསུང་ཆོས་དབང་ལུང་མན་ངག་ཞུས་ཚར་བ། འོ་དེ་འདྲ་དགེ་བའི་བཤེས་གཉེན་མཚན་ཉིད་ཚང་བ། ད་ཁ་ཤས་ཀྱིས་དགེ་བའི་མཚན་ཉིད་ལ་མཚན་ཉིད་འདི་འདྲ་འདང་དགོས་ན་ཨ་ནི་དགེ་བའི་བཤེས་གཉེན་སྟོང་ཉིད་རྟོགས་ཀྱི་ཨ་ཡོད་ན་དོགས་པ་ཡོང་སྲིད་ཀྱི་རེད་བ། འདི་དགེ་བའི་བཤེས་གཉེན་གྱིས་ང་སྟོང་ཉིད་རྟོགས་ཀྱི་ཡོད། ང་དེ་འདྲའི་རྩ་བ་ཉིད་ནས་གསུང་གི་མ་རེད་ཟེར་བ། ས་གནས་ཀྱི་བྱང་ཆུབ་སེམས་དཔའ་འདི་འདྲས་ཀྱི་ས་དང་པོ་གཉིས་པ་གནས་པའི་བྱང་ཆུབ་སེམས་དཔའ་འདི་ཚོ་ཡང་ཨ་ནི་ཁོ་རང་ཚོའི་རྒྱུད་ལ་རྟོགས་པ་ཇི་ལྟ་བ་ཞིག་འཁྲུངས་པ་དེ་ཁོ་རང་ཚོ་གིས་མཁྱེན་གྱི་ཡོད་མ་རེད། ཨ་ནི་ས་བཅུ་པའི་མདོ་ལ་སོགས་པ་མར་གཟིགས་ནས་ཨ་ནི་དེ་འདྲས་ས་བཅུ་པའི་མདོ་ལ་སོགས་པ་ལ་གཟིགས་ནས་དེ་འདྲས་ནས་ས་བཅུ་པའི་མདོ་ལ་སོགས་པ་ཤེས་པ་དང་ཨ་ནི་ཁོ་རང་རྒྱུད་ལ་རྟོགས་པ་སྐྱེས་ཨ་འོ་ད་ངའི་རྒྱུད་ལ་རྟོགས་པ་སྐྱེས་ཤག་ཨ་ས་བཅུ་པའི་མདོ་ནས་འདི་འདྲ་འདི་ནང་བཞིན་ངའི་རྒྱུད་ལ་ཡོན་ཏན་སྐྱེས་ཡོད་ས་རེད། དེ་འདྲས་མ་གཏོགས་ཅི། དེ་འདྲས་ཀྱི་སྟོང་ཉིད་རྟོགས་ས་ང་སྟོང་ཉིད་རྟོགས་ཡོད་ང་དེ་འདྲས་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་བ། དཔེར་ན་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་ཟ། ང་དང་ང་དང་འདྲ་བའི་གང་ཟག་གིས་མཚོན་མི། ག་དང་གང་ཟག་གང་ཟག་མཚོན་མི་བཟོད། ང་དང་ང་དང་འདྲ་བའི་གང་ཟག་མཚོན་གསུངས་གསུངས་རེད་བ། སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་གང་ག་མཁྱེན་གྱི་འདུག་བ། ང་རང་ཚོ་དཔེར་ན་མི་སྐྱོ་བོ་དེ་འདྲས་ཅིག་སངས་རྒྱས་ཀྱི་མི་སུ་གིས་ཐག་ཆོད་ཐུབ་ཀྱི་མ་རེད། རྗེ་བཙུན་རྣལ་འབྱོར་མའི་རྣམ་སྤྲུལ་དཔེར་ན་རྨོ་རྒན་གོག་མི་སུ་སྐྱོ་བོ་དེ་འདྲས། རྩ་བའི་ཆ་ནས་ཁོ་རྗེ་བཙུན་རྣལ་འབྱོར་མའི་རྣམ་སྤྲུལ་ཡིན་ན་ཡང་མི་མཐོང་ཡོང་དུས་ལ་སྐྱོ་མདོག་ཁ་པོ་དེ་འདྲས་ཀྱི་རྣམ་པ་བྱེད་དགོས་རེད། འཕགས་པ་ཐོགས་མེད་ལ་རྗེ་བཙུན་བྱམས་པ་སྒྲུབ་ཡོང་དུས་ཁྱིམ་རྔོག་ཁྱི་ཅིག་དེ་འདྲས་བྱེད་རོགས། ཡང་ཁ་ཤས་ཀྱིས་ཨའོ་འདི་སྟོང་ཉིད་རྟོགས་ཡོད་ན་མེད་ན་དེ་འདྲས་རྩ་བ་ཉིད་ནས་དགོངས་པ་བཞེས་དགོས་མ་རེད། དོགས་པ་འདི་འདྲས་བྱས་པ་ཡིན་ན་ཨ་ནི་སོ་སོ་རྒྱུད་ལ་ཡང་ཅིག་དགེ་རྩ་ཕྲན་བུ་གསར་པ་དེ་མར་ཉམས་ཡག་འགྱུར་གྱི་རེད། སྤྱིར་བཏང་ནས་ང་ཚོ་ཅིག་བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་གསུང་གི་འདུག་ཟེར་བ། གང་ཟག་སྒོས་བཙན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆེད་དུ་བྱས་ནས་གང་ཟག་བདག་ཡོད། དེ་འདྲའི་གི་སྟེང་ནས་གང་ཟག་སྒོས་བཙན་གང་ཟག་དེ་ལ་དགོས་པ་དེ་ནི་ཁོ་གསུངས་འདུག་བསྟན་པ་སྤྱི་བཙན་ཟེར་ནི་སྤྱི་ཡོངས་ནས་ལམ་རིམ་ཆེན་པོ་དེ་སྤྱི་ཡོངས་ནས་དགེ་བའི་བཤེས་གཉེན་བསྟེན་སྟངས་དེ་འདྲས་གསུངས་འདུག་དེ་འདྲས་ལ་སོ་སོ་སོ་ཉམས་ལེན་པ་བྱས་ནས་བྱེད་ཡ་ཅིག་རེད། འོ་དེ་གསུངས་འདུག་རོ། ད་དེ་ནས་ཀྱི་བསྟེན་བྱའི་སློབ་མའི་མཚན་ཉིད། ད་བསྟེན་བྱའི་སློབ་མའི་མཚན་ཉིད་ལ་དེ་ག་ནང་བཞིན་གྱི་བཅུ་ཚང་དགོས་རེད། ད་དང་པོ་འདི་ལ་ ཉན་པ་པོ་གང་ཟག་ཀྱང་སྤྱིར་བློ་གཟུ་བོར་གནས་པ་ཟེར། ད་བསྟན་བྱ་སློབ་མ་དེ་ཡང་བློ་གཟུ་བོར་གནས་པ་དགོས་རེད། ད་ད་ལྟ་ལམ་རིམ་ཆེན་མོའི་སྒང་དུ་བློ་གཟུ་བོར་གནས་ཟེར་ན་ཨ་ནི་ཕྱོགས་ལྷུང་མེད་པ་བྱ་འདུག་ཨ། འདི་ཡག་ཤོས་རེད་ཤག་ཕྱོགས་ལྷུང་མེད་པ། དེ་འདྲའི་སློབ་མ་དེ་ཡང་ཨ་ནི་ཅིག་རང་གི་ཕྱོགས་ལ་ཨ་ནི་འདོད་ཆགས། གཞན་གྱི་ཕྱོགས་ལ་སྡང་བ། དེ་འདྲའི་མ་ཡིན་པ། བློ་ཕྱོགས་ལྷུང་མེད་པ་དང་བློ་དྲང་པོ། ཨ་ནི་བླ་མའི་རྩ་ལ་ཅིག་དགེ་རྒན་རྩ་ལ་ཆོས་ཞུ་བ་ན་བླ་མ་དེ་ག་འདྲའི་འདྲ་བོ་འདུག་བླ་མ་ལ་སྐྱོན་བཏང་ཡ་མ་ཡིན་པ། འོ་དེ་འདྲའི་མེད་པ་བློ་གཟུ་བོར་གནས་པ་ཞིག་དགོས་རེད། ད་དེ་ནས་ལམ་ཡང་དག་པ་ལྟར་སྣང་གི་རྣམ་དབྱེ་འབྱེད་པའི་བློ་དང་ལྡན་པ། ད་དེ་འདྲའི་སློབ་མ་དེ་དགེ་རྒན་གྱིས་ག་རེ་གསུངས་ན་ཡང་འདི་རེད་འདི་རེད་ཟེར་མ་ཡིན་པ་ཕར་བརྟག་དཔྱད་བྱས་ནས། བརྟག་དཔྱད་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མི་གདུལ་བྱའི་ཁམས་དང་མོས་པར་བསྟུན་ནས་བདག་ཡོད་པ་གསུངས་རེད། ཨ་ནི་ཅིག་ཐེག་དམན་པའི་མདོ་གསུངས་རེད། འདྲ་མི་འདྲ་གསུངས་རེད་བ། དཔེར་ན་ཕ་དང་མ་བསད་བྱ་ཡིན་ཟེར་ནས་ཨ་ནི་གང་ཟག་བདག་ཡོད་ཟེར་དེ་འདྲ་གསུངས་པ་རེད་བ། ཡིན་ནའི་གི་སློབ་མ་རང་གིས་བརྟག་དཔྱད་བྱས་ནས། མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཕར་བརྟག་དཔྱད་བྱས་ནས་དྲང་དོན་འདི་རེད། ངེས་དོན་འདི་རེད། ཕར་རྣམ་དབྱེ་འབྱེད་གསུངས་འདུག་བ། དེ་ག་ནང་བཞིན་གྱི་སློབ་མ་དེ་ཡང་དགེ་རྒན་གྱིས་གང་གསུངས་པ་ཐམས་ཅད་འདི་རེད་ཟེར་མ་བརྟག་དཔྱད་བྱས་ནས། ཕར་བརྟག་དཔྱད་བྱས་ནས་དགེ་རྒན་གྱིས་གསུང་གི་རེད་ཟེར་མ་རེད་བ། གདུལ་བྱ་ལ་མར་ཆོས་གསུང་དུས་ག་ལ་འདྲ་མི་འདྲ་གསུང་རེད་བ། ཨ་ནི་ཅིག་ལྟར་སྣང་དེ་ཚོ་ཕར་དོར། ཨ་ནི་ཡང་དག་པ་དེ་ཚོ་ཕར་རྒྱུད་ལ་འཛིན་ནས་ཉམས་ལེན་བྱེད་ཡ་དེ་འདྲས་ཅིག་མཁས་པ་དགོས་རེད། དེ་འདྲའི་བློ་དང་ལྡན་པ་ཞིག་དགོས་རེད་ཟེར་བ། དཔེར་ན་འདི་ལ་ལོ་རྒྱུས་ཅིག་གསུངས་འདུག་ཨ་ཟེར་བ། དཔེར་ན་སྔས་མ་བླ་མ་ཅིག་ལ་ཨ་ནི་དགེ་ཕྲུག་མང་པོ་ཞིག་བླ་མ་ཁོ་རང་ཡང་ད་ཅིག་ཤེས་ཡོན་ཆེན་མོ་བསམ་གྱིས་མི་ཁྱབ་ཡོད་ཟེར་བ། ཨ་ནི་དགེ་ཕྲུག་མང་པོ་ཞིག་ད་ཁོ་རང་གི་བླ་མ་གི་ཐུགས་དེ་ལ་ད་ངས་ཀྱི་ད་ང་དེ་ཤི་སོང་ན་ངའི་ཚབ་ཅིག་དངོས་གནས་དྲང་གནས་དགེ་ཕྲུག་དེ་ཚོར་དཔེ་ཆ་ཁྲིད་མཁན་ཚབ་ཡག་པོ་ཅིག་བཞག་དགོས་བཞག་ཡག་གི་ད་འདོད་པ་འགྲོ་ཡོད་རེད་བ། ཡིན་ནའི་ཁོ་རང་གི་ད་དགེ་རྒན་དགེ་ཕྲུག་དྲག་ག་ཡོད་ས་རེད། དགེ་ཕྲུག་དྲག་ག་དེ་ལ་ཁྱོད་ཅིག་ལབ་ན་ཡང་དགེ་ཕྲུག་གཞན་མ་ཅིག་དྲན་གི་རེད་བསམ་ན་ཨ་ནི་ཁོ་གི་བླ་མ་དེ་ཐབས་ལ་མཁས་པ་བྱས་ནས། ད་སང་ཉིན་ནས་ཁྱོད་རང་ཚོ་རྐུ་མ་རྒྱག་པར་འགྲོ་དགོས་རེད། དགེ་ཕྲུག་ཚང་མ་ཡོངས་རྫོགས། ཨ་ནི་རྐུ་མ་སུ་མང་ང་བརྒྱབ་པ་དེ་ལ་ཨ་ནི་ངས་ཀྱིས་ད་མཁན་ཚབ་བསྐོ་གི་ཡིན། དེ་འདྲས་ཞུས་པ་རེད། གཞན་མའི་དེ་ཚོ་ག་རྐུ་མ་རྒྱག་གར་འགྲོ། ཁ་ཤས་ཀྱིས་གཡག་གསུམ་བརྐུས། ཁ་ཤས་ཕག་པ་བརྐུས། ཁ་ཤས་ཀྱིས་རྟ་བརྐུས། དེ་འདྲས་ཁྱེར་ལེ་རེད། ད་འདི་ནས་ཀྱི་དགེ་ཕྲུག་དྲག་ག་ཅིག་རྩ་བ་ཉིད་ནས་རྐུ་མ་རྒྱག་འགྲོ་ཡ་མ་རེད། ཨའོ་ངའི་བླ་མ་ག་དུས་ཡིན་ནའི་གི་མི་ལ་རྐུ་མ་མ་རྒྱག་མི་མ་གསོད། ཚུལ་ཁྲིམས་ཡག་པོ་སྲུང་དགོས་གསུང་གི་འདུག་འདི་བླ་མ་དེ་ང་ཚོ་ལ་ཉམས་ཚོད་ལྟ་དགོས་རེད། རྒྱུགས་སྤྲོད་བཏང་དགོས་རེད། ཁོ་འགྲོ་མི་འདུག་ཨ། ད་གཞན་མའི་སྒང་ག་གཡག་ཚོ་ཁྲིད་དཔེ་དུ་ཕག་པ་རྐུ་མ་རྒྱབ་འདི་འདྲས་བྱས་ཡོང་། དེ་ནས་བླ་མ་དེ་གིས་ད་ཁྱོད་ཚོ་རྐུ་མ་རྐུ་རྒྱུ་གང་ཚུར་ཁྲིད་ཤོག་ཟེར་ན་ཨ་ནི་ཁ་ཤས་ཀྱིས་གཡག་ཁྲིད་ཡོང་། ཁ་ཤས་ཀྱིས་རྟ་ཁྲིད་ཡོང་། ཁ་ཤས་ཕག་པ་ཁྲིད་ཡོང་། དེ་ནས་བླ་མ་དེ་གིས་ད་ཁྱེད་རང་ཚོ་ལྐུགས་པ་རེད་ད། ངས་ག་དུས་ཡིན་ནའི་ཁྱོད་ཚོ་ལ་རྐུ་མ་རྐུ་ལབ་གི་འདུག་ཨེ། རྐུ་མ་མ་རྐུ་ལབ་གི་འདུག་ཨ། རྐུ་མ་རྐུ་ན་སྡིག་པ་རེད་ད། བྱས་ཙང་ད་ཁོ་མཁན་ཚབ་ཁོ་ཡིན། ཁོ་དངོས་གནས་དྲང་གནས་ངས་ཀྱིས་གསུངས་པ་ཉམས་ལེན་དེ་ཁོ་བྱེད་ཀྱི་འདུག་བྱས་ན་ཁོ་ཚབ་དེ་མཁན་ཚབ་དེ་ཁོ་ལ་བསྐོས་ལབ་འདུག་ཨ། རྐུ་མ་མ་རྐུ་འདི་དགེ་ཕྲུག་དེ་ལ། ད་ད་ལྟ་ཁོས་ད་ལྟ་རྐུ་མ་མ་རྐུ་གི་འདི་དགེ་ཕྲུག་དེ་གིས་ཁོ་ལྟར་སྣང་དང་ཡང་དག་ཡག་པོ་འབྱེད་ཐུབ་རེད་བ། བླ་མ་དེ་གིས་རྐུ་མ་རྐུ་ན་སོང་ཟེར་དུས་ལྟར་སྣང་རེད་བ་ཁོ། ད་ནམ་རྒྱུན་ནས་རྐུ་མ་རྐུ་རྒྱུ་མ་རེད་ཟེར་ཁོ་ཡང་དག་ར་ལྟར་སྣང་དང་ཡང་དག་ལེགས་པར་འབྱེད་ནས་ཁོ་རྐུ་མ་མ་རྐུ་འགྲོ་བ་ཡིན་ཙང་ཨ་ནི་ཁོ་ལ་མཁན་ཚབ་ཁོ་ཐོབ་པ་རེད། ད་གཞན་མའི་དེ་ཚོ་བླ་མ་ལ་གསུང་བ་ནང་བཞིན་གྱི་བརྟག་དཔྱད་མ་བྱས་བྱས། ནམ་རྒྱུན་ག་དུས་ཡིན་ནའི་བླ་མ་གིས་རྐུ་མ་མ་རྐུ་ད་དེ་ཚོ་སྡུག་ཅག་མ་བྱེད་ག་གསུང་གི་ལ་ཁོང་ཚོ་ད། ད་མཁན་ཚབ་ཀྱི་དོན་དག་ལ་རྔམ་ནས་རྐུ་མ་རྐུ་ག་འགྲོ་བྱས་ད་ལྟར་སྣང་དང་ཡང་དག་ལེགས་པར་འབྱེད་པའི་བློ་དང་ལྡན་པ་དེ་འདྲས་ཅིག་ལོ་རྒྱུས་གསུང་གི་འདུག་དེ་བྱས་ཙང་ལྟར་སྣང་དང་ཡང་དག་གི་རྣམ་དབྱེ་འབྱེད་པའི་བློ་དང་ལྡན་པ། ད་ལམ་ཡང་དག་དོན་དུ་གཉེར་བ་དང་གསུམ། ད་ལམ་ཡང་དག་དོན་དུ་གཉེར་སོང་ད་ཅིག་དགེ་ཕྲུག་དེ་གིས་ཁོ་རྐུ་མ་རྐུ་མ་འགྲོ་བྱས། ཁོ་ནམ་རྒྱུན་རྐུ་མ་མ་རྐུ་གསུང་རོགས་དགེ་རྒན་གྱིས། འོ་དེ་འདྲས་ཀྱི་རྐུ་མ་མ་རྐུ་འགྲོ་བ་ཁོ་ད་ཡང་དག་པ་དོན་དུ་གཉེར་བ་རེད་བ་ཁོ། དོན་དུ་གཉེར་ནས་ཁོ་ཡག་པོ་གསུང་བདེ་བ་རེད་བ། འོ་དེ་བྱས། ཨ་ནི་དེའི་དོན་དུ་ཆོས་དང་ཆོས་སྨྲ་བ་ལ་གུས་པ་དེ་བཞི་དང་ལྡན་དགོས་ལ། ད་དེའི་སྟེང་དུ་ཨ་ནི་ཆོས་བྱེད་ནང་པ་སངས་རྒྱས་པའི་ཆོས་ལམ་རིམ་ལ་སོགས་པ་དང་། ཨ་ནི་ཆོས་སྨྲ་བ་ལ་གུས་པ་སྐྱེས་པ་དེ་འདྲས་ལྡན་དགོས་རེད། ད་ང་རང་ཚོ་ནམ་རྒྱུན་ཆོས་ཟེར་མཁན་དཔེ་མི་སྲིད་རྩ་ཆེན་པོ་བྱེད་དགོས་ར། ད་ད་ལྟ་ཅིག་འཛམ་བུ་གླིང་སྤྱིའི་ནང་ལ་ཨ་ནི་ཅིག་སློབ་དེབ་སློབ་གྲྭ་འགྲོ། ཨ་ནི་སློབ་དེབ་དེ་མར་བསླབ། ཨ་ནི་སློབ་དེབ་དེ་རྐུབ་བཀྱག་འོག་ལ་བཅུག་དེ་འདྲ་བྱེད་མཁན་རིགས་མང་པོ་ཡོང་གི་རེད། ད་ང་རང་ཚོ་ནང་པ་སངས་རྒྱས་པའི་ད་ལྟའི་ཆོས་དེ་ཚོ་དེ་དཔེ་མི་སྲིད་པའི་སྐོར་ཅིག་རྩ་ཆེན་པོ་ཞེ་པོ་མ་བརྩི་བས་ན་ཆོས་སྤོང་གི་ལས་བསགས་ཡའི་ཉེན་ཁ་ཞེ་པོ་ཡོད་རེད་བ་ཟེར་བ། ཨ་ནི་ཆོས་དང་ཆོས་སྨྲ་བ་ལ་གུས་པ་དེ་འདྲ་སྐྱེ་དགོས་རེད། ད་ཁྱད་པར་ལམ་འདི་ལྟ་བུ་བཀྲི་བ། ད་ཁྱད་པར་ལམ་འདི་བུ་ཟེར་ན་ཨ་ནི་ཅིག་ལམ་རིམ་ཆེན་པོ་རེད་བ། ད་ལམ་རིམ་འདི་ལ་ཉམས་བཞེས་བྱེད་མཁན་དེ་འདྲས་ཀྱི་ཨ་ནི་ཁྱད་པར་ལམ་འདི་ལྟ་བུ་བཀྲི་བར་རུང་བའི་སློབ་མ་མཚན་ཉིད་དང་ལྡན་པ་ལ་ཆོས་ལ་དོན་གཉེར་ཆེ་བ། ད་ང་རང་ཚོ་ཁྱད་པར་ལམ་རིམ་འདི་འདྲས་ཀྱི་ཉམས་བཞེས་བྱེད་མཁན་དང་དེ་འདྲས་ཡོད་ན་ཨ་ནི་ཆོས་ལ་དོན་གཉེར་ཅིག་ག་དུས་ཡིན་ནའི་གི་ཅིག་ལམ་རིམ་ལ་ཨ་ནི་ཉན་བཤད་བྱེད་ཡ། སྒོམ་རྒྱབ་ཡ། ལམ་རིམ་གྱི་ཨ་ནི་གཞུང་ནས་བཤད་པའི་ཐོས་བསམ་སྒོམ་གསུམ་ལ་དཔེ་ཅིག་ག་དུས་ཡིན་ནའི་གི་ཅིག་བསླབ་པ་གསུམ་རེད། ཨ་ནི་ཅིག་ དམིགས་པ་གཏད་ནས་ཅིག་སྒོམ་རྒྱག་ཡ་དེ་འདྲས་ཅིག་བྱས་ཡ་དེ་གལ་ཆེན་པོ་ཞིག་རེད་ཟེར་བ། ཆོས་ལ་དོན་གཉེར་བྱེད་དགོས་རེད་བ། འོ་འདི་བྱས། ད་ཉན་པའི་ཚེ་ཡིད་ལེགས་པར་བརྟེན་པ། ད་དེ་འདྲས་ཀྱི་ཆོས་ཉན་པའི་ཚེ་ན་ཅིག་སོ་སོའི་གཟུགས་པོ་དེ་བསྡད་ཡོད་ན་ཡང་ཨ་ནི་སེམས་དེ་ག་བ་ག་ས་ལ་པའི་རྒྱལ་ས་དང་ལས་ཁུངས་དང་ད་དེ་འདྲས་ལ་ཅིག་མར་ཀེཊ་དེ་འདྲས་སླེབས་པ་མ་ཡིན་པ། སེམས་དེ་ཕར་ལུས་བདེ་བ་ནང་བཞིན་དུ་སེམས་དེ་ཕར་ཅིག་ཆོས་ལ་ཉན་བཤད་བྱེད་ཡ་དང་། ཨ་ནི་དཔེ་ཅིག་དེ་འདྲས་བྱེད་ཡ་དེ་གལ་ཆེན་པོ་རེད་དེ་གསུང་ཡ་རེད་ཟེར་བ། འོ་འདི་བྱས། ད་ལ་ཆོས་དང་ཆོས་སྨྲ་བ་ལ་དད་གུས་བྱེད་པ། ད་འདི་དཔེར་ན་ང་རང་ཚོ་ནམ་རྒྱུན་འདི་ལམ་རིམ་གྱི་ཆོས་རེད། ཨ་ནི་ཆོས་སྨྲ་བ་ཟེར་མཁན་ད་དགེ་བའི་བཤེས་གཉེན་ལ་ཕར་དེ་དད་གུས་བྱེད་རོགས། དད་པ་དང་གུས་པ་གཉིས་ཁྱད་པར་ཡོད་ཟེར་བ། དད་པ་གུས་པ་གཉིས། ང་རང་ཚོ་གི་ཕ་མ་ལ། ཕ་མ་རེད། རང་གི་ཆུང་མ་རེད། སྐྱེ་དམན་འདི་འདྲ་ལ་སྤུ་གུ་འདི་ཚོ་ལ་གུས་པ་བྱེད་ཆོག་གི་འདུག་ཨ། རང་ལས་ལོ་རྒན་པ་ཡིན་ན་གུས་པ་བྱེད་ཆོག་གི་རེད། གུས་པ་བྱེད་དགོས་ཀྱི་རེད་ཟེར་བ། ཡིན་ནའི་ཁོ་ལ་དད་པ་བྱེད་དགོས་ཡ་ཡོད་མ་རེད། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་ལྟ་བ་ཨ་ནི་དཔེ་ཅིག་ཆོས་ལུགས་འཛམ་བུ་གླིང་ཆོས་ལུགས་འདྲ་མི་འདྲ་འདུག་ཨ། ཧིན་དུ་མུ་སི་ལིམ་ཨ་ནི་ཅིག་ཚང་མ་ལ་གུས་པ་བྱེད་དགོས་རེད་ཟེར་བ། གུས་པ་བྱེད་དགོས་རེད། འོ་དེ་དད་པ་དང་གུས་པ་གཉིས་ལ་ད་ལྟ་སྐབས་འདིར་ཨ་ནི་ཆོས་དང་ཆོས་སྨྲ་བ་ལ་དད་པ་དང་གུས་པ་གཉིས་ཀ་བྱེད་དགོས་རེད། འདི་དཔེ་མི་སྲིད་ད་གལ་ཆེན་པོ་རེད་ཟེར་བ། འོ་ལགས་སོ། ཨ་ནི་ཉན་བཤད། ཉན་བཤད་དུ་ནི་ལེགས་པར་འཛིན་པའི་ཆོས་བཞི་དང་ལྡན་པ། ད་འདི་ཆོས་བཞི་དང་ལྡན་པ་འདི་སྒང་ལ་གང་ག་བསྡོམས་ནས་ཆོས་10་རེད་བ། ཉན་བཤད་ཟེར་ནི་དཔེ་ནི་དགེ་བའི་བཤེས་གཉེན་རིགས་ཀྱིས་ཨ་ནི་དཔེ་ཅིག་ཁོ་སློབ་མ་ལ་ད་ཅིག་ཆོས་ལ་བཀོད་ཡ་བཀོད་བྱེད་ཅིག་ཡང་དེ་ད་ཅི་ནང་བཞིན་གྱི་ཆོས་ཅིག་ཆོས་དང་མ་མཐུན་པ་བཤད་ན་ཡང་དེ་འདྲའི་གི་ལེགས་བཤད་པ་དོར་ནས་ཨ་ནི་ཅིག་ཉན་བཤད་པའི་ག་ཚ། ཉན་བཤད་དོར་ནས་ཨ་ནི་ལེགས་བཤད་འཛིན་པའི་ཆོས་དང་ལྡན་པ། དགེ་བའི་བཤེས་གཉེན་གྱིས་གང་གསུངས་པ་ཐམས་ཅད་འདི་རེད་ཟེར་མ་བརྟག་དཔྱད་བྱས་ནས་དགེ་བའི་བཤེས་གཉེན་གྱིས་ཅིག་ད་གསུང་གི་རེད་བ། ཁོ་ཏེ་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཁ་བདག་ཡོད་པ་གསུངས་པ་གསུང་རེད་བ། འོ་དེ་འདྲས་གསུངས་པ་དེ་ཉན་བཤད་དེ་ཚོ་ཕར་དོར་ནས་ཨ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་དང་དེ་འདྲས་ཀྱི་ལམ་ཉམས་སུ་ལེན་ཡག་གི་ཐབས་དེ་ཚོ་ཨ་ནི་ལེགས་བཤད་དེ་ཚོ་འཛིན་པར་བྱེད་པའི་དེ་འདྲས་ཆོས་དེ་ལྡན་དགོས་རེད་ཟེར་བ། ད་དེའི་དོན་ཉིད་བློ་དང་ལྡན་པ། ད་དེའི་དོན་ཉིད་བློ་དང་ལྡན་པ་ཟེར་ཡིན་ད་ལྟ་དཔེ་ཆ་ཁ་ཤས་ནང་ལ་ཨ་ནི་ཆོས་རབ་ཀྱི་རྣམ་འབྱེད་ཤེས་རབ། འདི་འདྲ་བཞག་འདུག་ཡག་ཉེས་འབྱེད་ཡ། བླང་བྱ་དང་དོར་བྱ། ཨ་ནི་ཡག་སྡུག་འོ་དེ་འདྲས་ཀྱི་ཨ་ནི་བློ་དེ་ལ་ཨ་ནི་ག་རེ་བློ་དང་ལྡན་པ་ཞུས། གསུངས་བཞག་ཟེར་བ། འོ་འདི། ད་འགལ་རྐྱེན། འགལ་རྐྱེན་དེ་ཚོ་ཕར་དོར་ནས། ད་གཟུ་བོར་གནས་པ་ཟེར་ཡ་གི་གཟུ་བོར་བློ་འགྲོ་གཟུ་བོར་གནས་པ་གསུངས་སོང་། འོ་དེ་འདྲས་དང་གཟུ་བོར་གནས་པ་དྲུག་དང་ལྡན་པ་བྱ་དགོས་པས། རང་ཡང་ལམ་འདི་ལྟ་བུ་སྟོན་པར་བྱེད་པར་འདོད་ན་ཟེར། ད་དེ་འདྲས་ཀྱི་སློབ་མ་དེ་ཡང་ཨ་ནི་ལམ་འདི་ལྟ་བུ་སྟོན་པར་བྱེད་ཀྱི་འདོད་ན་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དེ་དེ་དག་དང་ལྡན་པ་ལ་འབད་ཟེར་བ། དགེ་བའི་བཤེས་གཉེན་གྱི་ད་མཚན་ཉིད་10་ཡོད་བ། འོ་དེ་འདྲས་ཀྱི་ཨ་ནི་རྒྱུད་ལ་ལྡན་ལ་འབད་ལ། ཉན་པའི་ཚེ་ཡང་ཉན་པ་པོ་མཚན་ཉིད་དང་ལྡན་པ་བསླབ་པར་བྱའོ། ད་དོན་དག་ཟེར་ན། དེ་འདྲས་ཀྱི་ཅིག་ཆོས་10་དང་ལྡན་ནས་ཨ་ནི། ལམ་འདི་ལྟ་བུ་སྟོན་པར་བྱེད་པར་འདོད་ན་ཨ་ནི་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཡ་གི་དང་ལྡན་པ། ད་ལྟ་རྒྱུད་ལ་མེད་ན་ཡང་ཨ་ནི་འབད་ཤོག་ཨ་ནི་ཉན་པའི་ཚེ་ཉན་པའི་མཚན་ཉིད་དང་ལྡན་པ་བསླབ་བོ། ད་ལྟ་ང་ཚོ་རྒྱུད་ལ་ད་ལྟ་ཅིག་སློབ་མ་གི་མཚན་ཉིད་10་ཚང་གི་མེད་ན་དེ་འདྲས་ཚང་ཡ་ཆེད་དུ་མ་འོངས་པ་ལ་ཕར་བསླབ་ཤོག་ད་དེ་སྐབས་འདི་ན་ཨ་ནི་བསྟེན་བྱ། དགེ་བའི་བཤེས་གཉེན་མཚན་ཉིད། བསྟེན་བྱའི་སློབ་མའི་མཚན་ཉིད། ཨ་ནི་དགེ་རྒན་དེ་ལ་ཏོག་ཙམ་དཀའ་ལས་ཁག་འདུག་སྟོང་ཉིད་རྟོགས་པའི་ཤེས་རབ་དང་མང་པོ་བསྟེན་གྱི་འདུག་ད་བསྟེན་བྱའི་སློབ་མ་དེ་ལ་དེ་ཙམ་གྱིས་དཀའ་ལས་ཁག་པོ་མི་འདུག་ང་རང་ཚོ་གནང་ཐུབ་ན་གནང་ཐུབ་ཡ་མ་གཏོགས་ཅིག་གནང་མ་ཐུབ་འདི་ན་གལ་མི་འདུག་ཨ་ནི་གང་གནང་ཐུབ་ཐུབ་ཅིག་གནང་རོགས་གནང་། ཨ་ནི་དེ་ཞོར་དྲི་བ་ཅིག་ཡོད་ན་རོ། Okay. འོ་ཨ་ནི་ད་དེ་རིང་ང་ཚོ་དེ་ད་ཉི་མ་ཁ་ཤས་ཅིག་འཛིན་རིམ་སོགས་ཅིག་ཨ་ནི་ཅིག་སློབ་ཚན་དེ་ཚོགས་ཐུབ་ཡོད་མ་རེད། ད་དེ་རིང་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཟེར་བ། ད་ང་རང་ཚོ་ཆོས་བྱེད་པའི་སྐབས་ལ་སེམས་པ་སྐྱིད་པོ་ཞིག་ཕར་ཁྱད་པར་འདུག་ཨ། སོ་སོ་ནང་ལ་བསྡད་པ་ཡིན་ན་ད་མོ་བལ་འདྲ་པོ་འདུག་སྟེ་ད་བསྡད་ཕི་དུས་སྒང་ལ་ཅིག་ཁོ་ཆོས་100%་དེ་སུ་གང་ནས་གོ་ཡ་ཡོད་མ་རེད་ཟེར་བ། སངས་རྒྱས་སོང་ན་ད་ཆོས་ཐམས་ཅད་ཤེས་པ་རེད། སངས་རྒྱས་བྱང་ཆུབ་སེམས་དཔའ་མགོན་པོ་ཀླུ་སྒྲུབ་འཕགས་པ་ཐོགས་མེད་ཁོ་རང་ཚོ་ད་ལྟ་མ་ཤེས་པའི་ཆོས་མང་པོ་ཞིག་རྨོངས་པ་མ་རིག་པ་བསྡད་ཡོད་རེད། སངས་རྒྱས་ན་མ་ད་ནི་ཆོས་ཐམས་ཅད་ཤེས་ཡག་གི་དེ་འདྲས་ཡོང་ཡ་ཡོད་མ་རེད། ད་ང་རང་ཚོ་འདིར་ཕེབས་ནས་ཅིག་ཚོགས་ཁང་དུ་བཞུགས་ཐུགས་རྟེན་སྐུ་གསུང་ཐུགས་རྟེན་བྱས་ཨ་ནི་ལམ་རིམ་གྱི་འདི་བྱས་ད་དུས་ཚོད་དེ་ཁོ་ཊའིམ་པཱས་འདྲ་བོ་བྱས་སེམས་པ་དགའ་ན་སྤྲོ་སྤྲོ་འདུག་ཨ་ཟེར་བ། དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི་ག་དུས་ཀྱི་ད་ཆོས་ཟེར་མཁན་དེ་ཅིག་བྱས་པ་ཡིན་ན་ཕན་ཡ་མ་ཡོད་གནོད་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ང་རང་ཚོ་ད་ནང་པ་སངས་རྒྱས་པའི་ཕ་རྒྱུད་བུ་རྒྱུད་ནས་ནང་པ་སངས་རྒྱས་པའི་ཆོས་ཅིག་བྱེད་དགོས་པ་ཡིན་ཙང་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་ང་རང་ཆོས་བྱེད་པའི་འབྲས་བུ་དེ་ལ་ཉིན་རེ་ཉིན་རེ་གི་ཅིག་མི་ཚེ་ནང་ལ་སྐྱིད་སྡུག་སྐྱིད་པ་སྡུག་པ་ཡོང་རོགས་དེ་ཚོ་ལ་ཕར་གདོང་ལེན་བྱེད་ཐུབ་ཡ་ཞིག་ཞོགས་ཀས་སེམས་མ་སྐྱིད་པ་བྱུང་ནས་ཉིན་གུང་སེམས་སྐྱིད་པ། ཉིན་གུང་ཅིག་དཀའ་ལས་ཁག་པོ་བྱུང་ནས་དགོང་དག་ཡང་ཅིག་སྐྱིད་པ་དེ་འདྲས་ཡོང་གི་རེད། ད་ཁོ་ཅིག་མིའི་སྤྱི་ཚོགས་ནང་ལ་དེ་ཚོ་ག་ལ་གདོང་ལེན་འདྲ་བོ་བྱས་ནས། ད་དེ་དངོས་གནས་དྲང་གནས་ཚེ་འདི་ལ་འཁོར་བ་ལ་སྐྱེས་ཕྱིན་ཆད་ལ་འཛམ་བུ་གླིང་གི་མི་དུང་ཕྱུར་70་པོ་འབུ་སྲིན་སྲོག་ཆགས་ཐམས་ཅད་ལ་མ་སྐྱེ་བ་ཡོང་དེར་ཨ། ང་དེ་ག་ཆུང་ཆུང་རེད་བསམ་ནས་ཕ། དགོངས་པ་བཞེས་ཡ་བྱེད། ཨ་ནི་ལམ་རིམ་ཟེར་མཁན་ད་ཉམས་ལེན་བྱེད་དགོས། ལམ་རིམ་ཉམས་ལེན་བྱེད་ཕྱིན་ད་ང་དངོས་གནས་དྲང་སེམས་དེ་ཏོག་ཙམ་འགྱུར་བ་བཏང་དགོས་ཨ། དེ་འདྲའི་དགོངས་པ་བཞེས་ཡ་བྱེད། ད་དཀའ་ངལ་གང་ག་ལ་ཡོད་པ་རེད། ག་དུས་ནས་ངས་ཞུ་གི་ཡོད་ཨ། ཅིག་སོ་སོ་ལ་དཀའ་ངལ་ཅིག་ཡོད་པ་ཡིན་ན། ཨ་ནི་ཕར་ཕྱོགས་དེ་དཔེ་སྐྱིད་མདོག་ཁ་པོ་མཐོང་གི་རེད། ཨ་ནི་ཕར་ཕྱོགས་འགྲོ་ནས་སྐད་ཆ་དྲིས་དང་། ད་ལྟ་ང་ཚོ་ནུབ་ཕྱོགས་ཀྱི་ནུབ་ཕྱོགས་ནང་ལ་འདི་འདྲ་ཡོད་ལོ་དོ། དྲན་པ་ཉེར་བཞག་ང་ཚོ་ཐེག་པ་ཆེན་པོའི་གཞུང་ནས་བཤད་པའི་དྲན་པ་ཉེར་བཞག་ད་མ་རེད། ཡིན་ནའི་ད་ཁོང་ཚོ་ཅིག་དྲན་པ་ཉེར་བཞག་སྦྱངས་ནས། ཨ་ནི་རི་ལི་ནང་ལ་འགྲོ་དུས་སྒང་ལ་ཨ་ནི་ཁྱོད་ག་པར་འགྲོ་གི། ཁྱོད་ལ་དཀའ་ངལ་ག་རེ་འདུག་དྲིས་དུས་སྒང་ལ་ཨ་ནི་ཁོ་ཡོད་གི་ད་དཀའ་ངལ་ལུང་པ་གང་ཤེས་ཀྱི་རེད་བ། ད་སྤུ་གུས་མ་འགྲིག་པ། སྐྱེ་དམན་གྱིས་མ་འགྲིག་པ། དེ་ནས་ལས་ཀ་མ་རག་པའི་དཀའ་ངལ། ཨའོ་ད་དེ་ད་ང་དེ་ཙམ་དཀའ་ངལ་རེད་མི་འདུག་ཨ་བསམ་ནས་ཁོ་སེམས་དེ་དཔེ་ཐུག་དེ་ཉིད་དུ་མ་དེ་གནས་འགྲོ་བྱེད། ཡང་གཞན་མ་ཅིག་ལ་སྐད་ཆ་དྲིས་དང་། ཡང་ཁོ་ལ་དཀའ་ངལ་ལུང་པ་གང་ཞིག་ཨའོ་ད་ངའི་དཀའ་ངལ་དེ་ཆུང་ཆུང་ཞིག་རེད་དེ། དེ་ཙམ་ཡང་དཀའ་ངལ་རེད་མི་འདུག་ང་ད་དཀའ་ངལ་རེད་མི་མི་ཞིག་ལ་དཀའ་ངལ་འདུག་ཨ། དེ་འདྲའི་གི་སེམས་དེ་ཕར་ཅིག་སེམས་འཁྲུག་དེ་ཉིད་དུ་མ་ཞི་ཡག་གི་དོན་དག་ལ་དཔེ་མི་སྲིད་ཕན་པོ་འདུག་ཟེར། ད་ནུབ་ཕྱོགས་པའི་འདི་འདྲའི་གི་དགེ་བཤེས་འདི་འདྲ་ཕན་ཉེན་འདུག་གསུང་གི་འདུག་ཨ། འོ་དེ་ནང་བཞིན་ད་ང་ཚོ་ཅི་གསུང་འདི་འདྲའི་གནང་རོགས་ཞེས་ཟེར་བ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་སྦྲང་མ་རི་རབ་གླིང་བཞི་ཉི་ཟླའི་དཀྱིལ་འཁོར།